ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཀུན་བཟང་བསྟན་འཛིན་བྱས། ང་བོད་པ་ཡིན། ང་ད་ལྟ་བོད་མིའི་གཏམ་རྒྱུད་ནས་འདུག་སེ་ད་རིང་ང་ཚོ་མཉམ་དུ་ཨ་ནི་ཆུང་བདག་ལགས་ཡོད། ཨ་ནི་ཆུང་བདག་ལགས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཆུང་བདག་ཡིན། ང་རང་བོད་པ་གཙང་མ་གཙང་རྐྱང་ཞིག་ཨ་ནི་ང་རང་སྐྱེས་ས་འདི་ཤི་ལོང་ནས་ཡིན། ལགས་ལགས། ད་འདི་ལབ་དུས་ཙམ་པ་ད་ལྟ་ང་ཚོ་གི་ཅིག་ཆུང་བདག་ལགས་དེ་ལ་ཡང་ཨིན་ཊར་བིའུ་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ད་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཀོན་ཊེན་ཊི་ཁི་རི་ཨེ་ཊར་ད་ཡུ་ཊུབ་བཟོ་མཁན་ད་ད་ནང་བཞིན་ཨིན་སི་ཊ་གྷ་རམ་རིལ་བཟོ་མཁན་ད་དེ་འདྲ་མང་པོ་ཅིག་སླེབས་ཡོང་གི་རེད། ཨ་ནི་ཁྱེད་རང་ཡིན་པ་ཡིན་ནའི་ད་དེ་འདྲ་ངང་འབད་བརྩོན་བྱས་ད་བྱེད་བཞིན་པ་ཅིག་རེད། ད་འདི་ལབ་དུས་གཙོ་བོ་འདི་དང་འབྲེལ་བ་བྱས་ཨ་ནི་དེ་ནས་ཁྱེད་རང་གི་མི་ཚེའི་སྐོར་ལ་ཡ་འདུག་སེ་ང་ཚོ་དྲི་བ་དྲིས་ལན་བྱེད་ན་བསམ་སོང་། དེ་ལབ་དུས་ཁྱེད་རང་དང་པོ་ཆུང་དུས་སྐྱེས་ས་ད་དེ་ཚོ་ག་འདྲ་ཡིན་ན། ཆུང་དུས་ང་སྐྱེས་ས་དེ་ཤི་ལོང་ནས་ཡིན། ད་གིན་རང་ཞུས་ས་ར། ཨ་ནི་ང་ད་ལྟ་ང་རང་ཚོ་ཕ་མ་གཅིག་སྤུན་ཀྱག་ལྔ་ཡོད་རེད། ཨ་ནི་དེ་ལ་ང་ཚོ་ཕ་མ་གྲོངས་ཚར། ཨ་ནི་འོ་འདི་སྤུན་ཀྱག་ལྔ་ཡིན་ན་ང་རང་ཆུང་ཤོས་ར། ཡང་ཕ་མ་གྲོངས་ནས་སེམས་པ་སྐྱོ་ཨེ་འདྲ་ཅི་མེད་ད། ང་རང་སྤུན་ཀྱག་ཆེ་ཡ་གཞིས་ཀ་ང་ལས་བེད་ཆེ་ཡ་ཡིན་དུས་ང་ལ་བྱམས་པོ་ཞེ་པོ་བྱེད་རེད་ཨ། འོ་འདི་ཕ་མ་གྲོངས་ནས་འདི་རོ་ཅི་མེད། འོ་འདི་གི་ཨེ་འགྲོ་ཅིག་རེད། ཨ་ནི་ང་རང་ཨེ་འགྲོ་རེད། འདི་ལས་འདི་རོ། ད་ད་ལྟ་ཁྱེད་རང་གིས་གསུངས་པ་རེད། ཕ་མ་གྲོངས་སོང་ཞོག་དེ་དུས་ཁྱེད་རང་ལོ་ག་ཚོད་ཟིན་པའི་རེད་འདུག་ཁྱེད། ང་ཚོ་ཡོད་ཆུང་ཆུང་དྲང་པོ་བཤད་ན་ཨ་མ་ལགས་གྲོངས་དུས་ད་ང་ཡོད་ཆུང་ཆུང་ལོ་5་ཡིན་ན་6་ཡིན་ན་ཅིག་ང་ཧ་གོ་མེད་ར། པཱ་ལགས་གྲོངས་དུས་ང་འཛིན་གྲྭ་5་རོ་ཅིག་ཡིན་བསམ་ཟེར། འོ་འདི་ཨེ་འགྲོ་རེད། ད་འདི་ལས་འདི་ད་ལྟ་ཁྱེད་རང་གི་སྤུན་ཀྱག་ལྔ་དེ་གིས་ད་ཁྱེད་རང་ལ་བྱམས་སྐྱོང་བྱས་ཡོད་རེད་བ། ད་ག་ནང་བཞིན་ཁྱེད་རང་གི་ལ་སོང་ད་ལྟ་ཅིག་ཕ་མ་མེད་པའི་ཚོར་བ་དེ་ལེན་མྱོང་མེད་ཁ་ཅིག་ད་སྤུན་ཀྱག་རྒན་པ་ཚོ་གི་འདི་ལས་དུས་ཙམ་པ་ཡ་ད་ལྟ། ཅིག་ཁ་ལོ་ད་སྤུན་ཀྱག་རྒན་པ་བཞི་བརྗོད་རོགས། ཁོང་ཚོས་ད་ཁྱེད་རང་ལ་ལྟ་སྟངས་འགྲོ་དེ་ག་འདྲས་ལྟ་གི་འདུག་ད་ཅིག་བྱམས་སྐྱོང་བྱེད་སྟངས་དང་གང་ཅིའི་ཐོག་ནས། ང་ལ་ཡ་ཨ་ཅག་གིས་རྟག་པར་འདི་ལས་ཁྱོད་ར། ང་ཁྱོད་ཀྱི་ཨ་མ་རེད་ད་ཨ་ཅག་མ་རེད་ད་ལས་རེད་ཨ། ཨ་ཆུང་ཆུང་ནས་ངའང་ཅོ་ཅོ་ལ་ང་ད་ཆུང་ཆུང་ནས་པཱ་ལགས་ལས་རེད་ལས་རེད་ཨ། ང་ད་ཆུང་ཆུང་ནས། ཨ་ནི་འོ་འདི་གིས་ད་ང་རང་ཨ་མ་པཱ་ལགས་ཁོང་ཚོ་རང་རེད་རོ་བསམ་གྱི་ཡོད་ས། ད་ཆུང་ཆུང་ལ་བསམ་བློ་བཏང་བཏང་ད་ཆུང་ཆུང་ཡོད་ཅིག་ད་ཆེན་པོ་ཆགས་ད་ཨ་ཅག་ད་འདི་ཚོ་ཡིན་པ་ཧ་གོ་ར། ཡིན་ནའི་ཨ་ཅག་གིས་ག་དུས་ནས་ལས་ཨ་ཅག་ལ་བུ་མོ་ཡོད་མ་རེད་ཡ། བུ་གཉིས་ཡོད། ང་ལ་ལྷ་ཡི་བུ་མོ་ཁ་ཅིག་གནང་མ་སོང་ན་ང་ལ་ཁྱོད་སྤྲད་སོང་རོ་ཡ། ཨ་ནི་འོ་འདི་གིས་འོ་འདི་ང་ཨ་མ་ལས་འདི་ད་ཡོད་གལ་ཆེན་པོ་ར་ར། ཨ་ནི་ཨ་མ་ཡི་བརྩེ་བ་ལས་སྤུ་ལ་དགོས་ཡ་ཡོད་གལ་ཆེན་པོ་རེད་རེད་ད། འོ་འདི་ཨ་མ་ཡི་བརྩེ་བ་འདི་ང་ཨ་ཅག་ཐོག་ནས་ར་འདུག་སྐབས་སུ་ལེན་ད་ར། ཨ་ནི་ཨ་མ་མེད་པའི་ཡང་ཨེ་འདྲའི་སེམས་པ་སྐྱོ་སྣང་ཅིག་ད་འོ་འདི་མང་པོ་ཚོར་མྱོང་མེད་ཡ། ཨ་ནི་ཅོ་ཅོ་འདི་ཚོ་ཡིན་ནའི། ང་ལ་ག་དུས་ཡིན་ན་ཡ། ཅིག་སེམས་ཁྲལ་རོགས་ཅིག་ཡོད་རེད་ད། སེམས་ཁྲལ་ཡོད་རྒྱུ་ཆ་ས། ཨ་ནི་འོ་འདི་གི་ག་དུས་ནས་སེམས་ཁྲལ་ཡོད་ངེས་ཆ་ས། ཨ་ནི་ག་དུས་ནས་རྒྱབ་ལ་ག་རེ་བྱས་ན་རྒྱབ་སྐྱོར་རེད་ཡ། ད་ཕ་མ་ཡོད་རྒྱུ་རུ་རྒྱབ་སྐྱོར་བྱེད་མ་ཐུབ་ན་ག་ཁོ་རང་ཚོའི་མི་ཚེ་ཡོད་ར་ར། ཁོ་རང་ཚོའི་ད་ཆེན་པོ་ཆགས་དུས་ཁོ་རང་ཚོ་ནང་མི་ཡིན་ན་ཡང་། འདི་མིན་ན་ང་ལ་ཡ་ཁྱོད་ལ་ཁྱོད་རྒྱབ་ལ་སོང་བ་ཅིག་ཡོད་མ་རེད་ད་ལན་ཚོར་བ་ཞིག་ད་འདི་ག་དུས་སྐྱེ་བཅུག་མེད་ཡ། འོ་འདི་ག་དུས་འགྲོ་ན་ང་ཕ་མ་མེད་ལན་ཅིག་ཁ་ཤས་མགུར་ནང་འགྲོ་ཅིག་ད། འོ་འགྲོ་ད་ཅི་མེད་ལས་པད། ང་ར་ད་འདི་བོར་མེད་ཆུང་ཆུང་སྟེ་ངོ་ཚ་དྲང་པོ་བཤད་ན་ཕ་མ་མེད་ལས་ཡ་ག་ཚང་མ་ལ་ཕ་མ་ཡོད་ར། ད་ང་མེད་ག་འདྲ་ཞིག་ལ་ག་ལ་ཡོད་ཞེད་སྣང་རུ་སྐྱེ་ཅིག་ད་ཆེ་རུ་འགྲོ་ར། ཕ་མ་མེད་ན་ག་རེད་བརྩེ་བ་ནི་གཅིག་པ་གཅིག་རྐྱང་རེད་འདུག་གཞན་དག་ད་ནི་གྱོང་ད་ག་ཀུ་ཅིག་མེད་ལ་ནི་ཡ། So like I don't find it a factor. འོ་ད་ད་ཨིན་སྐད་དེ་ཤོད། སྐྱོན་ཡོད་མ་རེད་སྐྱོན་ཡོད་མ་རེད། I don't find it a factor to be ashamed of to ཡ། འོ་འདུག་བྱས་འོ་འདི་ཕ་མ་མི་ཚེ་ནང་ལོགས་ལ་ཕ་མ་གཅིག་སྤུན་ཀྱག་ཞིག་འདི་ད་ང་རང་བསོད་བདེ་བསོད་ནམས་ཆེ་ཤོས་ཡིན་བསམ་གྱི་འདུག་འདི་སོང་དུས་ད་ལྟ་ཁྱེད་རང་གིས་ཅིག་ཡིན་ཡང་ད་སྤུན་མཆེད་རྒན་པ་བཞི་དེ་གི་ཕ་མའི་ཚབ་བྱས་བྱས་བྱམས་སྐྱོང་ད་བྱས་ཡོད་དེ་ཡིན་མིན་ནས་ཁྱེད་རང་གིས་ད་ལྟ་ལབ་པ་ནང་བཞིན་ཅིག་ཕ་མ་མེད་ལབ་ཡ་ལ་ངོ་ཚ་གི་འདུག་ལབ་ར། འདི་ལབ་དུས་འདི་ཡི་ད་སེམས་ཁམས་ལ་ཁྱེད་རང་དཀའ་ངལ་དེ་འདྲ་ག་རེ་འཕྲད་མྱོང་ཡོད་ན་འདི་མ་ཡིན་པ། ཆུང་ཆུང་ལ་ཁ་ཤས་ངས་ཟེར་ཉི་མ་ཨེ་འགྲོ་ཡ་ང་ཚོ་ད་ཕ་མ་ཡོད་ཁྱོད་ཕ་མ་ད་གནམ་ལ་འཕུར་ཚར་གྱི་ཡིན་པ་རུ་ཡ། ཨེ་འདི་ཁོང་ཁྲོ་ཟེར་ང་ཚོ་འཛིང་ཤེས་ཡོད་ཆུང་ཆུང་ལ། སྐྱིད་པོ་ཆེར་སོང་གི་འདི་ལས་ཐོབ་ཐང་ཧོར་ཟེར་ཟ་ལེ་ད་ཡ། སི་ཏྲེ་སང་གི་འདུག་ཡ། ཨ་ནི་ཆེ་རུ་འགྲོ་ར། ཕ་མ་མེད་ཡ་ལ་ག་ཡིན་ནི་ཕ་མ་མེད་ན་ག་ཡ་རུ་ཡ་ཁྱོད་ཚོ་བརྩེ་བ་རེད་དང་ང་ཡི་བརྩེ་བ་གཅིག་པ་གཅིག་རྐྱང་རེད་འདུག་ར། ད་བ་དེ་ཕ་མ་མེད་གི་ལ་ཡོད་ཕོ་ཀ་སི་རེད་འདུག་ད་བ་སི་ཊིལ་རེད་འདུག་ར། ཕ་མ་མེད་པའི་ཡང་ང་རང་ཡ་བསོད་བདེ་ད་ཡོད་རེད་ག་ན་ནར་འདུག་ར། མཚམས་མཚམས་ལས་ཀ་ཁ་ཤས་སོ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 ་རང་བྱེད་ཁྱི་འདུག་ཡ། ཨ་ནི་ཨིན་ཌི་པེན་ཌེན་སི་སྒང་ལ་ཡིན་ནའི་རེད། ཅིག་དཀའ་ལས་རྒྱག་དུས་ཡིན་ནའི་རེད། སམ་ཊའིམ་སི་འདི་རི་མའིན་ཌར་འདི་ཡ་ང་རང་བྱེད་མ་ཐུབ་ཡ་འདི་ཚོ་བྱེད་ཐུབ་པ་བྱས་ཡིན་ལས་སེམས་ཤུགས་ཅིག་ད་འོ་ནི་མ་སྐྱེས་འདུག་ཡ། ཨ་ནི། མཚམས་མཚམས་ད་ཁ་ཤས་ངོ་ཚ་རུ་ཆེ་ད་དུ། ང་ངོ་ཚ་ཡ་མ་རུ་ང་ཕ་མ་ཡ་མ་རུ་ང་ཨེཊ་ལིསཊ་ང་ཅིག་པུ་རུབ་བྱེད་དགོས་རེད་རུ་ཡ། པུ་རུབ་བྱེད་ག་ཅིག་ཕེག་ཊར་དུ་མང་ང་མང་ང་ལི་དུ་ཡ། So yeah, it's a blessing also རེད། རེད་རེད་རེད། ཁོ་ཚོ་ཅིག་བྷི་ལེ་སིང་ད་ཨོལ་ཝེས་ང་ཡིན་དུ་ཡོད་ཤ་ར་ར། ཨེ་འགྲོ། རེད། ད་འདི་ལ་དུས་སུ་མེད་ད་ལྟ་ཁྱེད་རང་ལ་ཡ་བལྟས་པ་ཡིན་པ་ཡིན་ན་རོ། ཅིག་དངོས་གནས་ཁོ་རང་ཁྱེད་རང་གི་ལབ་པ་ནང་བཞིན་གྱི་ཁྱེད་རང་གི་སྤུན་མཆེད་རྒན་པ་དེ་ཚོས་ད་ཁྱེད་རང་ལ་བྱམས་སྐྱོང་དང་ལྟ་སྐྱོང་བྱེད་སྐྱོ་ཅོ་ར། འདི་གི་དངོས་གནས་ཁོ་རང་ཕ་མ་མེད་པའི་སྤུ་གུ་འདྲ་བོ་ཅི་ཡང་མི་འདུག་དངོས་གནས་ཁོ་རང་དཔེ་ཡག་པོ་འཚར་ལོངས་བྱུང་ཤག་ར། འདི་ལ་ཡ་ད་ཁྱེད་རང་གི་ཇོ་ལགས་དང་ཨ་ཅག་ཚང་མ་ལོ་ལ་ཡ་ཨ་ནི་ང་ཚོ་བོད་མིའི་གཏམ་རྒྱུད་དང་ད་ག་ནང་བཞིན་ཨ་ནི་ཅིག་ག་རེ་ད་གཟིགས་མོ་གཟིགས་མཁན་ཚང་མའི་ཚབ་བྱས་བྱས་ར་ཨ་ནི་ཁོང་ཚོ་ཞིག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཐུགས་རྗེ་གནང་། ད་དེ་ནས་འདི་རེད་ཤག་ཁྱེད་རང་སློབ་གྲྭའི་སྐབས་སུ་ར་ག་འདྲས་བྱུང་ཡིན། སློབ་གྲྭ་སྐབས་སུ་དྲང་པོ་བཤད་ན་ང་ཡ་འཛིན་གྲྭ་10་བར་ད་ང་གང་ཟེར་རེད། ང་བུ་ན་ཆུང་ཆུང་སྐབས་སུ་ཡ་ཁྱིམ་ཚང་རྟག་པར་གཙང་མ་བཏང་ར། ཚུར་སླེབས་དུས་དེ་ལ་སོགས་པའི་གནས་ངན་རེད་ཡ། ང་ད་རྩེད་མོ་རྩེ་དགའ་སྐྱོ་ཡིན་པ་འཛིན་གྲྭ་ཆུང་ཆུང་ནས་ཁོ་ར། ཨ་ནི་དྲང་པོ་བཤད་ན་འཁྲབ་སྟོན་ལ་ནས་འཁྲབ་སྟོན་མར་འདུག་ད། ཚང་མ་རེད་ཡ། ནི་དེ་ལ་རྩེད་མོ་རྩེ་རུ་ཡ་རྟག་པར་ཉལ་ཐ་རག་ངེས་རྟག་པར་ནད་པ་རག་ངེས་རྟག་པར་རེད་ཡ། ཨེ་འགྲོ་ཅིག་ཡིན་ན་ཡང་ཡོད། ཀུ་རི་ཡ་སི་ཡོད་ཡོད། ང་ཆུང་ཆུང་ནས་ཡ་དྲི་བ་དྲིས་ཡོད་དགོས་ཡ། མཚམས་མཚམས་ད་དགེ་རྒན་ཁ་ཤས་ང་ལ་འུ་ཐུག་གི་ཁྱོད་དྲི་བ་ཨེ་འདྲ་མང་པོ་འདུག་རོ་ཡ། ཅིག་རྟག་པར་I'm like very curious རོ་ཡ། I love to ask questions རོ་ཡ། ཨ་ནི་ང་ད་ཡ་ཨིན་ཊྲོ་ཝར་ཊི་ལའིཕ་ཞིག་དང་འོན་ཏེ་ད་ང་ཅི་ཨེགས་པི་རི་ཡན་སི་ཞིག་མེད། I've always been a very extrovert child རོ། ང་ཨེགས་ཊྲོ་ཝར་ཊི་རང་ཡིན་མི་མཉམ་དུ་ཨེ་འགྲོ་ཡིན། ཨ་ནི་སློབ་གྲྭ་སུ་ཨེ་འདྲ་རང་ནས་སློབ་སྦྱོང་ཡང་ཏག་ཏག་ཡོད་བརྩོན་འགྲུས་བྱེད་མཁན་དྲང་དེ་མི་དྲང་པོ་བྱས་ན། སློབ་སྦྱོང་ཏག་ཏག་པ་སི་ཁེ་སི་བྱེད་མཁན་རང་བཞག་ཨེ་འགྲོ། ད་འདི་ལས་དེ་ད་ལྟ་ཁྱེད་རང་གི་ལ་ར་ཅིག་ཐེ་ལེ་གི་ལ་རྩེད་མོ་རྩེ་ཨེ་འདྲ་བྱས་ཉེས་རྡུང་ཡི་རག་མྱོང་ཡོད་ལ་ར། ད་འདི་ལས་དུས་ཙམ་པ་ཡ་ད་ལྟ་ཉེས་པ་ཚབས་ཆེ་ཤོས་ག་རེ་ཕོག་ཡིན་ནོ། ཉེས་པ་ཚབས་ཆེ་ཤོས་སྔོན་མ་ཁྱིམ་ཚང་སྤུ་གུ་ཡ་ག་ཚོད་དང་ག་ཚོད་ཡིན་30་ག་ཚོད་ནི་འདི་གང་ཟག་གི་སྒྲིག་ཆས་མ་རེད། ཕྱུ་པ་ཡ་བུ་མོ་ཕྱུ་པ་ལྗང་གུ་གོན་དགོས་རེད། ཨ་པར་ཊི་སི་ད་ཐེངས་བོད་སྐད་མིན་བུ་མོ་ཕྱུ་པ་ལྗང་གུ་བྱས་བུ་ཕྱུ་པ་གྷི་རེ་གྱོན་དགོས་རེད་ཡ། འདི་གང་ཟག་བཀྲུ་ཡ་སྤྲད་མྱོང་ཡོད་ཁྱིམ་ཚང་ལས། ཨ་མ་ཆུ་ཚོད་2་པ་ནས་ཆུ་ཚོད་6་པ་བར་དུ་ཕྱུ་པ་བཀྲུས་བསྡད་པ། འདི་གང་ཡིན་འདི་ད་ལྟའི་བསམ་བློ་སྐོར་ར་གཞན་ཞིག་གིས། ད་འདི་ལ་དུས་སྔོན་མ་ང་ཚོ་སློབ་གྲྭའི་ནང་དུ་བ་ཡིན་གཅིག་རྒན་ལགས་ཀྱི་སྤུ་གུ་ལ་ཉེས་རྡུང་བཏང་ཡ་དང་ཁྱིམ་ཚང་ཨ་མ་ལགས་ཀྱི་སྤུ་གུ་ལ་ཉེས་རྡུང་བཏང་ཡ་དེ་འདྲ་གི་ཡོད་ལུགས་སྲོལ་ཡོད་རེད། འདི་ག་ནས་ཁྱེད་རང་བསམ་ཚུལ་ག་རེ་ཡོད་ན། དྲང་པོ་བཤད་ན་ང་ཨ་པར་ཊི་སི་ལ་ཡ་ང་རང་རོགས་པ་དང་ཨེ་འདྲའི་སྐོར་ལ་བསམ་བློ་བཏང་བ་ཡིན་ན་ཁྱིམ་ཚང་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་ང་ལ་ཉམས་མྱོང་ཞེ་དྲག་ཡག་པོ་མེད་ལས་ར། བརྙས་བཅོས་ཟེར་མྱོང་ཡོད་རྒྱུ་བུ་མོ་གཅིག་གིས་འདི་གི་དཀའ་ངལ་མང་པོ་འཕྲད་མཁན་རོ་ཞིག་ཡ་གཅིག་ཨེ་འགྲོ་རེད། ཡིན་ནའི། ད་ལྟའི་བོད་ཁྱིམ་ཡིན་ནའི་རེད། ད་སློབ་གྲྭ་མི་ཚེ་ནང་ལོགས་ལ་ཡང་ང་རང་ལ་བསོད་བདེ་ཆེ་ཤོས་ག་རེ་ཞིག་ན་ང་རང་དགེ་རྒན་འདི་ཚོ་རེད། དངོས་གནས་ཁོ་ར་ད་ཕྱི་ལོགས་སྤྱི་ཚོགས་ནང་ལྟ་འགྲོ་ཕྱིར་ར། ཊི་སི་ཝི་དགེ་རྒན་འདི་ཚོ་ག་ཅིག་དཀའ་ལས་རྒྱག་སྟངས་དངོས་གནས་ཁོ་ར་དད་པ་གི་ད་ལྟའི་རྒན་ལགས་སུ་མཐོང་ན་ཡང་ང་ཧང་ཁ་ཤས་འཚེར་གྱི་འདུག་ར། ཨ་རྒན་ལགས་འདི་ང་དང་དགའ་ཐག་ཆོད་ནས་ཕ་རྒན་ལགས་བཀྲ་ཤིས་བདེ་ལེགས་འགྲོ་ལབ་འགྲོ་ཡ། རྒན་ལགས་ཁོང་ཚོ་མཐོང་ན་ཅིག་སེམས་པ་སྐྱིད་པོ་འགྲོ་ཞིག་ཁ་ན་ནར་ད་ཕྱི་ལོགས་དེ་ར་ད་རྒན་ལགས་འདི་ཚོ་གི་གླ་ཆ་ཨེ་འདྲ་ཉུང་ཉུང་ལ་ད་ལྟའི་སྤུ་གུ་ལ་ཡ། སོ་སོ་སྤུ་གུ་གཅིག་པ་གཅིག་རྐྱང་བྱེད་རོགས་བྱེད་ར། ང་ལྟ་ན་གི་རྒན་ལགས་འདི་ཚོ་ད་ཡོད་བཀའ་དྲིན་ཆེན་པོ་ཡོད་བསམ་གི་འདུག་འདི་སློབ་གྲྭའི་བརྒྱུད་རིམ་ནང་ང་རང་དགེ་རྒན་འདི་ཚོ་དངོས་གནས་བཀའ་དྲིན་ཆེ་ཤོས་རེད་ཤག་ད་འདི་ལས་དུས་སློབ་གྲྭ་ཚར་ནས་ཁྱེད་རང་མཐོ་སློབ་ཕྱིན་རོགས། མཐོ་སློབ་ག་པར་ཕྱིན། མཐོ་སློབ་ཏཱ་ལའི་བླ་མ་མཐོ་སློབ། ཏཱ་ལའི་བླ་མ་མཐོ་སློབ་ད་ལྟ་འདི་སྦེང་ལོར་ལ་ཡོད་སྦེང་ལོར་ལ་ནོ། ད་འདིའི་ནང་ལོགས་ལ་ཁྱེད་རང་གི་སྔོན་མ་ལྟད་མོ་ཆུང་ཆུང་དེ་འདྲ་འཁྲབ་འཁྲབ། ཉི་མ་ཀོ་རོ་ན་དུས་ཚོད་ལ་ང་ཚོ་ལ་ཅོ་ཅོ་ཅིག་ཡོད་རེད། ཁོ་ཀེམ་ར་རྒྱག་དང་བི་ཌི་ཡོ་གྷ་ར་ཕི་རྒྱག་ཨེ་འདྲ་བི་ཌི་ཡོ་བཟོ་ཡ་འགྲོ་དགོས། ཁོ་ཡི་ལ་ས་ང་ད་ལྟད་མོ་སྔོན་མ་ནས་ལྟད་མོ་འཁྲབ་ཡ་དགོས་རུ་ཞུ། ཆུང་ཆུང་ནས་ཁ་ཤས་ལ་ཨེག་ཊྲེ་སི་ཨེག་ཊྲེ་སི་རང་ལས་ཡོད་ཡ་ལྟད་མོ་འཁྲབ་མཁན་བྱས། ཡིན་ནའི་ད་ཡང་ད་ལྟ་ལ་ཨེ་འདྲ་ད་འདི་ལའིན་ལ་དོ་སྣང་བྱེད་མི་དེ་ནི་ང་རང་ར་ཟུར་ལ་ད་ད་ཨིན་སི་ཊ་གྷ་རམ་ཅིག་ན་རེ་ཁ་འོན་ཅིག་ཅོ་ཅོ་འདི་ང་ལ་ཉི་མ་གཅིག་ལ་ས། ལྟད་མོ་ཅིག་བཟོ་ཡ་ཡིན་ཁྱོད་འཁྲབ་པ་བས་ལ་ས། ཡིན་ད་ཡིན་ལས་པ་ཅོ་ཅོ་ཡ་ག་ད་ཤོ་ཞིག་ལམ་སང་ཡིན་ད་ཡིན་ལ་ར། འདི་ལྟད་མོ་འདི་འཁྲབ་འགྲོ་ཅིག་ལྟད་མོ་མིང་རོང་རེད་ཡ། ལྟད་མོ་འགྲོ་འཁྲབ་ཅིག་དེ་ས་ང་རྒྱག་བྲལ། ཀོ་རོ་ན་དེ་ས་ཉ་བཏུང་ཅིག་དེ་འོ་ར། ལྟད་མོ་འདི་འཁྲབ་འགྲོ་ཅིག་ར། མི་མང་ཅིག་ཏིས་དེ་དུས་ཏིས་ངོ་ཤེས་ཡ་འགྲོ་ཆ་ར་ཡ། ལྟད་མོ་ཉམས་མྱོང་ཡོད་སྐྱིད་པོ་བྱུང་། ཀེམ་ར་མདུན་ལ་ལངས་ཀྱི་ར་ཧང་སང་སྐྱིད་པོ་རོ་ཅིག་འདུག་ད་ཅིག་ཁ་ཤས་འདུག་ཡ་ཀེམ་ར་མདུན་ལ་ལངས་ན་འཚེར་གྱི་འདུག་ང་ད་འཚེར་གྱི་མི་འདུག་སྐྱིད་པོ་བས་འདུག་ཡ། ཨེ་ཌི་ཊིང་བྱས་ཏེ་ཉོ་གི་འདུག་ང་ད་ཅིག་ད་སྐྱིད། ད་འདི་ལས་དུས་ད་ལྟ་ཉེ་ཆར་རང་ཁྱེད་རང་ཚོ་གི་ག་རེ་ཀོ་མོན་པི་པལ་རེད། The common people རེད་ཨང་། མ་རེད་མ་རེད། ག་རེ་ལྟད་མོ་དེ་མིང་ལྟད་མོ་ཅིག་འཁྲབ་འདུག་ད་ལྟ། ལྟད་མོ་མིང་ ཅི་ཤེས་མཉམ་དུ། ཅི་ཤེས་མ་ནི་ཤེས་ཐོན། དེ། Common people, normal people. The normal, normal. འོ་དེ་འོ་འདིའི་སྒང་ལ་ཁྱེད་རང་ཉམས་མྱོང་ག་རེ། ངོ་ཚ་ལ་ལྟད་མོ་ང་རང་འཁྲབ་ཡ། དེ་འདི་བར་སྐད་ཆ་གི་རིག་པ་ཤོད། ད་ The normal people ལ་དུས་གཅེས་སེམས་ཕའུན་ཌེ་ཤན་གི་ང་ལྷ་མོ་ཡ་གཅེས་སེམས་ཕའུན་ཌེ་ཤན་གི་ཅིག་ལྷ་མོ་མཉམ་འཆམ་པོ་ཡ་མོ་ཨིན་སི་ཊ་གྷ་རམ་ན་བླུགས་ཤག་ཨ་ནི་ལན་པ་འདི་ག་རེ་ལན་པ་ཨ་ནི་མོ་ནས་འདི་ལྟད་མོ་ཅིག་འཁྲབ་པ་རེད། རྒྱའི་སྒང་ལ་བཟོ་ཡ་རེད་ལབ་ས། མིན་རྒྱའི་སྒང་ལ་གོ་རྟོགས་སྤེལ་ཡ་རེད་ལབ་ས། ད་ང་ཚོ་སྤྱི་ཚོགས་ནང་ད་དེང་སང་སྙིང་རྗེ་ད་བློ་ཁོག་དབང་གིས་ཚང་མ་དོན་གྱི་འདུག་ར་ག་ལེ་ཡོད་ཨ་ལན་པ། ཨ་ནི་ཁྱོད་ཡང་འཁྲབ་པ་ལ་ནི་རེ་བ་རྒྱག་དགོས་བསམ་སོང་ལབ་ས། ཨ་མ་ཡིན་ད་ཡིན་ལན་པ། ང་ད་ག་ད་ཆེ་མིན་ཕྱི་ལོགས་ལའིཕ་དེ་ལ་ཚང་མ་ག་རེ་ཟེར་ན་ཝོག་ལའིཕ་དང་ཚང་མ་བེ་ལེན་སི་ད་འདི་ཚོ་སོ་སོ་ཨིན་ཊ་རེ་སི་ཡོད་རྒྱུ་ལ་གོ་སྐབས་རག་རྒྱུ་འདི་ཚོ་ག་རེ་ཟེར་ན། This the environment escape འགྲོ་རེད། Finally you're doing something what you love འགྲོ་ཡ། ཨ་ནི་འདི་ལྟད་མོ་འཁྲབ་རྒྱུ་གོ་རིམ་དེ་ཁོང་ཚོ་ཡོད་འདི་སིས་ཊེ་མེ་ཊིག་འགྲོ་ཡ། དེ་རིང་སིན་གསུམ་ཚར་ཚར་བྱས་ལ་ན་སིན་གསུམ་ཏག་ཏག་ཚར་ཐུབ་པ་བྱས་ཡོད་ག་ཚོད། ཨ་ནི་ག་ཅི་ནས་ཚང་མ་གྲོགས་བྱུང་ལས་ཀ་ནི་མ་དགོངས་པ་ཏིས་འགྲོ་ཞུ་ཁྱེད་འགྲོ་ཅིས་ར་ནས་ཚང་མ་ཡོད་འདི་རེད་ད་འོ་འདི་རེད། ཨ་ནི་ལཱསི་ལ་ལྟད་མོ་ལྟ་དུས་ཡ་ང་ཚོ་ད་ཐེངས་གཉིས་ལ་ད་ནི་ང་ཚོ་པི་རི་སི་ཀི་རི་ནིང་བྱེད་ར། ལྟད་མོ་ཡག་པོ་ཞུ་འདུག་དངོས་གནས་ཁོ་ར་འདི་ཁོང་ཚོ་ཀོ་ལེཇ་སི་ཊུ་ཌེན་ཊི་ལས་ལྷག་ག་རོ་ཅིག་ཡོད་རོ་མཐོང་སོང་། ང་ད་དངོས་གནས་ཁོ་ར་ཨ་ནི་ཐུགས་རྗེ་གནང་ལས་འདི་གོ་སྐབས་འདི་ཅུམ་འདི་གཅེས་སེམས་ཚོགས་པ་ལ་ང་ལ་གོ་སྐབས་སྤྲད་ད་ང་དང་འགྲོ་ད་འདི་གང་ཟག་ལ་ཡ་ཁོ་ན་བོད་སྐད་ཏིས་ར་མ་ལུག་ཤོར་གི་འདུག་ད་འདི་ལ་འདི་ད་ལྟ་ལྟད་མོ་འདི་ནང་གི་ཀེ་རེག་ཊར་དང་ཁྱེད་རང་དངོས་སུ་མི་འབྱོར་བ་འདིའི་བར་ལ་ཡ་ཅིག་ ཀ་ནེག་ཤན་ལོ་ལ་གོ་ར་ར། ལྟད་མོ་འདི་ཀེ་རེག་ཊར་ནང་ལོ་ལ་ང་ཡ་ག་རེ་ཡག་པོ་མཐོང་ཟེར་ན་ལན་ད་འདི་ལ་ང་མཚམས་མཚམས་ང་ག་རེ་བྱེད་ལབ་ན་ང་ང་རང་ཆེད་དུ་སི་ཊེན་ཌི་ལེན་མ་ཐུབ་རྒྱུ་འགྲོ་བྱེད་འདུག་ཡ། མཚམས་མཚམས་དེ་ང་ཨའི་ང་ནོ་ལབ་འདི་གལ་ཆེན་པོ་ར་མི་གཅིག་མི་ཚེ་ནང་ང་འོ་ནི་ང་རང་ང་གི་ལའིཕ་ལ་ཡོད་མི་སྲིད་འགྲོ་མཐོང་གི་འདུག་མཚམས་མཚམས་ནོ་ལབ་མ་ཐུབ་རྒྱུ་འགྲོ་མང་པོ་ཡ། ཡིན་ནའི་ལན་ད་ལྟད་མོ་འདི་ནང་ལོགས་ལ་བུ་མོ་འདི་ཀེ་རེག་ཊར་ག་འདྲ་ལབ་ན་སོ་སོ་རོགས་པ་ཆེད་དུ་ལངས་ཡ་ཡིན། སོ་སོ་མེད་ན་མེད། པར་སོ་ནེ་ལི་ཊི་ཡོད་སི་ཊོང་ཡོད་ར། སོ་ལའིག་ང་མོ་ག་ཅིག་རོལ་འདི་བྱེད་དུས་བསམ་པར་ང་དགའ་ཡ་ཅིག་ཡ། ཨོ་ཀེ་ང་ཨེ་འདྲ་བྱེད་ན་ཚོར་བ་ཨེ་འདྲ་ཅིག་སྐྱེ་ཡི་འདུག་ལབ་ཡ་ཅིག་ཡ། ཨེ་འགྲོ་ཆ་ས་ཨ་ནི་ང་སྤྱི་བཏང་ནི་གེ་ཁོ་རང་ག་ཅིག་ཅིག་འདུག་ཡ། ཁོ་མི་མང་པོ་ཅིག་དང་མ་དགའ་བ་ཨེ་འདྲ་སོ་ཡོང་དུས་ང་རང་ག་ཅིག་པར་སོ་ནལ་ག་རེ་ཡིན་ན་ང་དེ་ཚོ་སྙིང་རྗེ་མོ་མཐོང་གི་འདུག་ཧང་མ་ང་མ་ཡིན་ད་ཡ། སྙིང་རྗེ་མོ་མཐོང་གི་འདུག་ཡ། ཨ་ནི་འོ་འདི་ག་ཅིག་བེ་སི་ཊི་ཕི་རེན་ཌི་ཅིག་རོལ་བྱས་ར་དུས་སྐབས་སུ་ང་རང་ར་ཀིའུ་རོ་བྱུང་དྲང་པོ་བྱས་ན་ལེགས། ས་པོར་ཊི་ཡོད་རྒྱུ་རོ་ཡ། རེད་རེད། ཨེ་འགྲོ་བྱུང་། ད་འདི་མ་ཡིན་པའི་ར་བ་ད་ལྟ་ཁྱེད་རང་གི་ཨིན་སི་ཊ་གྷ་རམ་འདི་ཚོའི་ནང་ལོགས་ལ་ཅིག་ཟ་ཁང་ཁྱབ་བསྒྲགས་བཏང་ཡ་རེད། དེ་འདྲའི་སྒང་ལ་ཡང་ཁྱེད་རང་གིས་ལྟད་མོ་ཐུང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 ་དེ་འདྲ་བཟོ་གི་འདུག་འདི་ཚོ་ད་ལྟད་མོ་གི་ད་ག་ལོ་ཌའི་རེག་ཤན་རེད། སི་ཀི་རིབ་ཊི་རེད། དེ་ག་ཚང་མ་ཁྱེད་རང་གིས་སོ་སོ་སོ་བྲིས་ཀྱི་ཡོད་ན། ཧོ་འདི་ཚོ་ཨང་ས་ང་རང་ང་རང་སི་ཨ་ནི་གཅིག་བྱིས་ལབ་ཀྱི་ར་ད་ང་ལ་གཅིག་བྱིས་རོགས་བྱིས་ད་ལབ་དུས་སྐབས་སུ་ཨ་ནི་མཐོང་དུས་སྐབས་སུ་ད་ལས་སླ་པོ་ཡོད་ཀྱི་རེད། ད་ལས་ཀ་ག་རེ་ཡིན་ན་ཡ་དཀའ་ལས་ཡག་པོ་ཡོད་རོགས་ད་ཡོད་མ་རེད། ད་སོ་སོ་ཨིན་ཊ་རེ་སི་ཊི་ད་འདྲ་ཏི་ཞིག་ཡ་བསམ་བློ་ཡ་ཐོལ་རོགས་བཏང་དགོས་ད་ཁེག་འདུག་ད་ཡིན་ན་ཡང་བཟོས་དུས་སྐབས་སུ་ཡ་ཡོད་སྐྱིད་པོ་འདུག་ཡ། ཨ་ནི་ཟ་ཁང་ག་ཡིན་ན་ཟ་ཁང་གང་ཚོ་ཐིམ་ལོགས་ཀ་ལོགས་ཀ་ཆགས་ཡོད་འདུག་ར། ཁ་ཤས་ཡིན་ན་ཅིག་ཀེ་ཧྥེ། ཁ་ཤས་ཡིན་ན་ཟ་ཁང་རང་། ཁ་ཤས་ཡིན་ན་ཡང་ཅིག་ཡར་མར་བལྟ་ཡ་ཡོད་རྒྱུ་རོ། ཨ་ནི་འོ་འདི་སྐབས་སུ་འདི་ལ་པོ་ཡ་ཨ་ནི་སི་ཀི་རིབ་ཆུང་ཆུང་རོ་སོ་སོ་བཟོས། ཨ་ནི་སོ་སོ་ཡིན་རོ་ཅི་ར་སྐྱིད་པོ་རོ་འདུག་ད་འདི་ནི་འདི་ད་ལྟ་དཔེ་ཆ་བཞག་ན་ཁྱེད་རང་ནང་ནས་ག་དུས་ཚུར་ད་ལྟ་ཁྱེད་རང་གཅིག་པོ་བསྡད་ཡོད་རོ། ལགས། ག་དུས་ནས་བསྡད་ཡ་འགོ་བཙུགས། ད་ལྟ་ཨོལ་མོ་སི་ལོ་གཅིག་ཙམ་ཆགས་རོ་ཚུར་ད་ལྡི་ལི་ལ་བསྡད་ནས་ཡ། དངོས་གནས་ད་ནང་གི་ལབ་ན་ད་ནང་ལ་རང་བསྡད་རུ་ལ་ཟེར་ཡ་ཡིན་ནའི་ནང་ལ་བསྡད་དེ་ར་གར་ཆ་ཡི་ད་ན་འགྱོད་པ་ཡོད་ཀྱི་འདུག་ག་ཀུ་ཅི་མ་ཕྱིན་བསྡད་གོ་ར། ཨ་ནི་ངོ་འདི་ལ་སྤུན་ཀྱག་ག་ཅིག་རང་འདུག་བ་ལ། ཨ་ནི་སོ་སོ་ཕྱི་ལོགས་ལ་ཅིག་བྱེད་དུས་ཨེག་སི་པི་རི་ཡན་སི་ཡ་ཟ་ཡ་ཆེ། ཨ་ནི་འདི་པ་རུ་ལ་ག་རེ་ནས་ད་སོ་སོ་མྱངས་ནས་མ་མྱངས་ནས་གཞོན་ཤོས་ལ་ད་ཏིས་མྱངས་དགོས་རེད་བསམ་གྱི་འདུག་དྲང་པོ་ཞུ་ན། ཕ་ན་ན་ཨ་ནི་ཆེ་རུ་འགྲོ་ན་ནི་གཟུགས་པོ་ཡ་སྐྱོ་ཡི་མ་ར་ར། ཨ་ནི་གཞོན་ཤོས་ལ་མྱངས་སྐྱིད་པོ་ཡ་བཏང་གང་ཟ། ཨ་ནི་རྗེས་ནི་རྒན་གོག་ཆགས་དུས་སྤུ་གུ་ལ་སྒྲུང་བཤད་ཀྱི་ང་ཉི་མ་ཡིན་འདྲེ་འདྲེ་ཞིག་ལས་ཀྱི་བསམ་བློ་རྒྱ་རིང་པོ་འདྲི་བཏང་། ད་འདི་ལ་དུས་ད་ལྟ་ད་ཕྱི་ལོགས་ལ་བསྡད་ནས་ལོ་གཅིག་ཙམ་འགྲོ་འདི་སྐབས་སུ་ཡང་དཀའ་ངལ་དེ་འདྲ་ག་རེ་འཕྲད་མྱོང་ཡོད་ན། དཀའ་ངལ་ཡ། དྲང་པོ་བཤད་ན་ང་ད་ཡ་ཡོད་སྐྱིད་པོ་རུ་འགྲོ་དེ་མཚམས་མཚམས་ད་དཀྱིལ་མ་དཀྱིལ་མ་ལ་དཀའ་ངལ་ཆུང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 ་འགྲོ་ད་ཁྲིད་འདུག་ད་མཚམས་མཚམས་ཕྱི་ལོགས་མི་འདིར་བསྡད་དུས་མི་གི་ཡ་བསམ་བློ་གཏོང་རྒྱུ་འདི་ཚོ་ཡོད་ཨེ་ཕེག་ཆེ་ཡོད་ཅོག་སོ་ཅིག་ཨ་ནི་ནང་མི་ཁྲིད་ལ་ཡ་མེད་དུས་སྐབས་སུ་སེམས་གསོ་བཏང་མཁན་ཅིག་དགོས་ད་ར། ག་དུས་ནས་སུ་མཚམས་མཚམས་ནང་ལ་གཅིག་པུ་རུ་འདི་ར་མཚན་ལ་ཡ་འདི་གང་ཟག་ཅིག་དགོས་ཡོད་ཚ་བོ་ཆགས་རྒྱུ་རུ་ཡ། ཨ་ནི་ང་ལ་མི་གི་ཨེ་འདྲི་ལ་མཚམས་མཚམས་ག་ཀུ་ཅིག་ལབ་མི་ནས་སོ་སོ་སོ་ད་ང་ལ་འདི་ག་ལ་ཡོད་ན། ཨ་ནི་བི་ཌི་ཡོ་གཅིག་ང་ཨབ་ལོཌ་བྱེད་ས་ར། དང་པོ་ལྟ་དུས་སྐྱིད་པོ་འདུག་ད། ང་རང་ང་རང་བི་ཌི་ཡོ་ང་རང་ང་རང་བཟོས་ཚར་རྒྱུ་དེ་ཡང་སེ་ཡང་སེ་བལྟས་པས་དགོས་ཡོད་ཡ། ལྟ་དེ་ར་ཨ་ནི་ཡང་བསམ་བློ། འོ་ཡ་ད་ཡ་བི་ཌི་ཡོ་ནས་འདི་ནོར་རྒྱུ་རུ་ཅིག་འདུག་ཡ་མི་དེ་ཚོས་ག་རེ་ལབ་ཡོད་ན། ཨེ་ནོ། ཨོ་ཝར་ཐིང་ཀིང་ཡོད་ཆ་ཡོད་འདུག་ཡ་ཕྱི་ལོགས་ད་མེན་འདི་ར་གལ་སྲིད་ད་ར་མེན་ཊ་ལི་སི་ཊོང་རུ་ད་འོ་འདྲ་ཡོད་ན་ད་ཕྱི་ལོགས་མི་ཚེ་འདི་དཀའ་ངལ་རུ་ལ་ན་ང་ད་ཞེ་དྲག་ཨེ་འདྲ་རུ་དམིགས་བསལ་རུ་འཕྲད་མ་སོང་། ལགས་ལགས། ད་འདི་ལབ་དུས་ཙམ་པ་ཡ་ད་ལྟ་ཁྱེད་རང་ལབ་པ་ནང་བཞིན་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་ང་ཚོས་ཀྱི་བརྙན་ཐུང་བླུག་གི་ཡོད་ནའི་ལས་ཅིག་དེའི་འོག་ལ་མཆན་ལ་ཀོ་མེན་ཊི་བྲིས་མཁན་ད་ཡག་ག་མང་པོ་ཡོད་རེད་ལ། ཡང་འདིའི་ནང་ལོགས་ཁ་ཤས་ཅིག་སྡུག་ཅག་དེ་འདྲ་བྲིས་མཁན་འདུག་འདི་ཚོ་ལ་ཡ་ཁྱེད་རང་གི་ཅིག་ག་ལབ་མེ་སེ་ཇི་ད་མ་སོང་ན་དེ་འདྲ་གང་ཡོད་ན། ག་ལེ་ལབ་ན་གལ་སྲིད་ཡ་དངོས་གནས་རེད་ཤི་དེ་གལ་སྲིད་སྡུག་ཅག་ཅིག་བྲིས་པ་ཡིན་ན་ད་ར་ག་རེ་སྟོན་གོ་ལབ་ན་ཁྱོད་ལ་དོ་སྣང་རག་གོ་རེད་ལབ་སྟོན་གོ་རེད་ཡ། ཡག་པོ་རྐྱང་བྲིས་པ་ཡིན་ན་ཁྱོད་ངོ་ཤེས་ངོ་རྐྱང་ལྟ་གོ་རེད་ལབ་འདི་དངོས་གནས་རོ་མཐོང་གི་འདུག་ཡ། So sometimes སྡུག་ཅག་དེ་ང་ཆེད་དུ་ཝིག་ཊོ་རི་ཡ་རེད་ཤི་ད་ར་ཡ། ཡིན་ན་ཡང་ནས་ད་ར་ཡང་བོད་པ་སྤྱི་ཚོགས་ཉུང་ཉུང་ར་ར། དྲང་པོ་བཤད་ན་སྡུག་ཅག་བྲིས་པ་ཡིན་ན་ཡ་སོ་སོ་ཧ་གོ་ཡ་ཡོད་ལས་ལོག་ཤེས་ད་ར། ཨ་ནི་འོ་འདི་གི་སྡུག་ཅག་བྲིས་པ་ཡིན་ན་ད་ར། སོ་ལུ་ཤན་ཡང་བྲིས་ད་ར། ཁྱོད་འདི་ཡོད་སྡུག་ཅག་བཟོས་ཤག་ཁྱོད་འདི་ལས་ད་འདི་ཨེ་འདྲས་བྱས་ནས་བཟོས་ན་ཡག་ག་འདུག་སོ་ལུ་ཤན་ཡང་བྲིས་ད་ར། ཨ་ནི་སོ་ལུ་ཤན་བྲིས་ནས་ལེན་མ་ལེན་དེ་ང་ཚོ་ལག་པ་ར། ཨ་ནི་ཁོས་སྡུག་ཅག་འདི་ཁ་ཅིག་བྲིས་ཤག་ཨ་ལས་ཁོ་ཨེ་འདྲས་རོ་ཅིག་ཡ་མཐོང་གི་འདུག་ཨ་ལས་ནི་ཡ། But then like སྡུག་ཅག་བྲིས་མཁན་འདི་ད་ག་ཚོད་ངོ་ག་ཚོད་ལ་ནས་སྡུག་ཅག་རང་བྲིས་ཀྱི་ར་ར། So like དམིགས་བསལ་ལས་མེད། རེད་རེད་རེད་རེད། ད་འདི་ནས། འདི་ར་ག་ལབ་ར་ད་ད་ལྟ་ཁྱེད་རང་as a content creator ད་especially Instagram སྒང་ལ་ཡ་དེ་འདྲ་ཤུགས་རྒྱག་དུས་ཙམ་པ་ཡ། ཨ་ནི་ད་གིན་ལབ་པ་ནང་བཞིན་རེད་ཅིག་མིས་ལྟ་དུས་མེག་སི་མམ་སྐར་མ་1་ར་ད་སེ་ཀན་30 40ནང་ལོགས་ཁྱེད་རང་གི་ཟ་ཁང་ཁྱབ་བསྒྲགས་ཡིན་པ་ཡིན་ན་རེད་དེ་ག་སྟོན་ཐུབ་ཀྱི་ཡོད་རེད། འདི་རྒྱབ་ལ་ཡ་ཁྱེད་རང་ལས་ཀ་མང་ལོས་བྱེད་ཀྱི་ཡིན་ན། འདི་རྒྱབ་ལ་ད་ཨོ་ཤི་མཚམས་མཚམས་ཁ་ན་ནི་སི་ཀི་རིབ་འདི་ཡ་ལོགས་ཀ་བྲིས་ད། ཨ་ནི་ང་སི་ཀི་རིབ་རེ་རེ་བྲིས་དུས་སྐབས་སུ་ང་རོགས་པ་ཕྱི་ལོགས་ནས་ནི་ས་ཇེ་ཤན་བྲིས། ས་ཇེ་ཤན་ད་ང་ཡག་གྲས་ལེན་གི་ཡ། ཁ་ན་ན་ཁ་ཤས་འདིར་ཁྱོད་ཁ་ལག་ག་དུས་ནས་འགྲེལ་བཤད་རྒྱག་དུས་རྟག་པ་གཅིག་འགྲོ་གི་འདུག་ཏི་ཚིག་ལོགས་ཀ་བེད་སྤྱོད་བཏང་ཁ་ལག་ཨེ་ལ་ར་ཡང་འོ་འདི་ཚིག་འདི་ཚོ་འཚོལ་ལ་ཡ་མཚམས་མཚམས་ད་ང་ལས་ཀ་ཚར་ནས་ཨེ་ཌིཊ་བྱེད་དགོས་ར། འདི་ང་ལ་ང་རང་ལས་ཀ་ད་གང་ཚོ་མཚམས་མཚམས་ཞོགས་པ་ཆུ་ཚོད་4པ་འདི་བར་དུ་ཨེ་ཌིཊ་བྱེད། གཉིད་ཚོ་རྒྱག་ར། མཚམས་མཚམས་འཁྲུལ་འདུག་ཉི་མ་ངེད་ཀྱི་བ་ཊར་ནན་ནན་བྲིས་ར། གཉིད་ཀྱི་ལ་ཆུ་ཚོད་4པ་ལ་ཨེ་ཌིཊ་བྱེད་ར། NAAN ནན་ར། ངས་NUN ནན་ནན་བྲིས་ཤག་ཨེ་འགྲོ་ཡ་ཅོག་ཚོད་ནི་མང་པོ་བྱས། སོ་ཡིན་ན་ཡང་ད་ར་ཡ་ལ་འགྲིག་ཤག་ད་འདི་ག་དཀའ་ལས་ག་རེ་བཙུགས་མོ་ག་ཚོད་ཡིན་ན་ཡང་འོ་འདི་དཀའ་ལས་འདི་ང་རང་སྐྱིད་པོ་འདུག་ཡ། འདི་ག་ཅིག་བེད་ཅིག་ག་ར་འོ་འདི་ལ། ད་འདི་ལབ་དུས་ད་ལྟ་དཔེ་ཆ་བཞག་ན་ཡུ་ཊུབ་པར་ཡིན་པ་ཡིན་ན་རེད། ཚང་མ་ལོ་ལོ་སོ་སོ་དང་པོ་ངོ་སྤྲོད་བྱེད་དུས་ཁ་ཤས་Yo welcome back འགྲོ་ཨེ་འདྲ་འགྲོ་འདི་འདྲ་འདུག་ཨ། སོ་སོ་སོ་ཁྱེད་རང་ཨེ་འདྲ་གང་ཡོད་ན། ང་ད་ལྟ་མེད། ཁ་ན་ང་ཡ་ཡུ་ཊུབ་སི་ཊར་ཊི་བྱས་ཏེ་ང་རང་ཨིན་ཊ་རེསི་དབང་གིས་སི་ཊར་ཊི་བྱས་ཡིན་ད་ར་ཡ། ད་དེང་སང་ང་རང་ངོ་ཤེས་ང་ཏིས་ལེ་ཟི་བྱས་འདུག་ཡ། ལའིཀ་ང་ཨབ་ལོཌ་མང་པོ་བྱེད་ཐུབ་མི་འདུག་ན་ང་རང་ཅག་ཊེག་འདི་ལ་ལས་ཀ་ཅིག་འབད་བརྩོན་བྱས་བ། ད་ལྟ་ཏིས་ང་ག་རེ་བྱས་འདུག་མེན་ལེ་ཟི་ནེ་སི་མ་འདུག་མེན་ང་ལ་ད་ལྟ་ཏིས་ང་ཨོ་ཝར་ཐིང་ཏིས་མང་པོ་བྱས་དེང་སང་ཡ། ད་ལའིཀ་འོ་འདི་ཡི་ཏིས་ང་རང་སེ་ཊལ་ཌའུན་བྱེད་མ་ཡིན་འདི་ཨ་ནི་གཞི་ནས་རང་ཅག་ཊེག་ལ་འགྲོ་ཡ་བ། འོ་འགྲོ་ཆ་འདི། ད་འདི་ལབ་དུས་ད་ལྟ་ཁྱེད་རང་ལོ་ག་ཚོད་ཡིན། ད་ལྟ་ད་ང་ལོ་23ད་24མགྱོགས་པོ་ཆགས་རོགས། ད་24ཟིན་འགྲོ་ཡོད་ར། ད་འདི་ལབ་དུས་ད་ལྟ་ཁྱེད་རང་དངོས་སུ་ལས་ཀ་ག་རེ་བྱེད་ཀྱི་ཡིན། དངོས་སུ་ད་ལྟ་ང་Glam by Kaizen ལ་ནེལ་སི་དང་ལེ་ཤི་ག་གི་སི་ཊུ་ཌི་ཡོ་ར། འོ་འདི་ལ་སྦྱིན་བདག་མོ་རང་ཕྱི་ལོགས་ལ་ཡོད་དུས་ཨ་ནི་མེ་ནེ་ཇི་བྱེད་དགོས་ར། ཨ་ནི་མེ་ནེ་ཇར་དེ་ང་རང་བྱེད་དུས་ད་ལྟ། ད་འདི་མ་ཡིན་པའི་སློབ་སྦྱོང་ག་རེ་ག་རེ་བྱས་ཡིན། སློབ་སྦྱོང་ང་ད་གྷ་རེ་ཇུ་ཨེཊ་བར་དུ་ཕྱིན་པ་ར། གྷ་རེ་ཇུ་ཨེ་ཤན་དེ་ང་ག་རེ་ག་ལ་བྱས་ལབ་ན་BBA Bachelor in Business Administration ཨེ་འགྲོ་ཅིག་ཕྱིན། ད་འདི་ལབ་དུས་ད་ལྟ་ཁྱེད་རང་གི་དཔེ་ཆ་བཞག་ན་གྷ་རེ་ཇུ་ཨེཊ་བྱས་ནས་ད་ད་ལྟ་ལས་ཀ་བྱེད་དགོས་རེད་བ། འདི་ལབ་དུས་ཁྱེད་རང་སློབ་སྦྱོང་དང་ཉམས་མྱོང་བྱས་ན་ག་གི་གལ་ཆེ་རེད་བསམ་གྱི་འདུག་ང་ད་ཡ་ཉམས་མྱོང་གལ་ཆེ་རུ་མཐོང་སོང་། ང་རང་ལ་ལན་ད་ར་ཉམས་མྱོང་སོ་སོ་དངོས་སུ་ཉམས་མྱོང་བསགས་དུས་སྐབས་སུ་ད་སློབ་སྦྱོང་ན་ད་གང་ཟག་སི་མུ་ཐི་ལི་སྟོན་གྱི་ད་ར་ཨེ་འདྲ་ཨེ་འདྲ་བྱས་ན་ཨེ་འདྲ་ཨེ་འདྲ་རང་བྱུང་གི་རེད། ནས་ཧིའུ་མན་གཅིག་མཉམ་དུ་དངོས་གནས་ཌིལ་བྱེད་དགོས་ད་ང་བ་ལ་ད་ང་མི་གསུམ་ད་ཧེན་ཌལ་བྱེད་དགོས་ར། ང་ཧེན་ཌལ་ཨེ་འདྲ་ལས་ཀ་ངས་ཅིག་དཀའ་ལས་ཁག་པོ་འདུག་མ་ག་མི་གསུམ་གཅིག་པུ་ར་ར་ནས་བྱེད་དགོས་དུས། མཚམས་མཚམས་མ་འགྲིག་པ་ཡོང་ཡ་ཡིན་ཤག་ར་ར། ཕར་ཚུར་མ་འགྲིག་པ་ཡོང་ཡ་ཡིན་འདུག་འདི་ལ་ཨ་ནི་ཌིལ་ག་འདྲས་བྱེད་དགོས་རེད་འགྲོ། ཨ་ནི་ང་ཚོ་སྤུན་ཀྱག་ནང་ཁུལ་ན་ཁོང་ཁྲོ་ཟ་ར་ང་དགོངས་དག་ལས་ཁོ་ར་མི་ཨེ་འདྲས་རོ་བྱས་ཡོད་ད་ར། ནས་ལས་ཀ་ལ་སོ་ཨེ་འདྲས་འདི་བྱུང་གི་མི་འདུག་ད་དེ་རིང་ཁོང་ཁྲོ་བཏོན་ནས་སྐར་མ་2བྱས་ནས་ཡང་ལས་ཀ་དོན་དག་ལ་རང་སྐད་བཤད། སོ་ལའིཀ་འོ་འདི་ཁོང་ཁྲོ་ལས་འདི་ཞེ་དྲག་ཞེ་དྲག་ལའིཀ་བཤད་མི་འདུག་ཨ་ནི་ཁ་ལོ་ལས་སྐད་ཆ་གང་ཚ་ཡོད་པར་སོ་ནལ་ལས་མི་འདུག་ཕར་ཕྱོགས་དེ་ཁྱི་ཞིག་ད་ལ་ར། ང་ཚོ་བོད་པ་ན་ཨ་མ་རྫིག་ཏོ་ཁ་ལ་ཕར་ཕྱོགས་དེ་ཁྱི་ཞིག་ད་ལ་སི་འགྲོ་ཡ། ལས་ཀ་ལས་ཨ་ད་སྙིང་རྗེ་ཁོ་ལས་ཀ་བྱེད་དུས་ད་ཁྱི་ནི་ལས་བཞག་འོ་རོ་ཡ། ཨེ་འགྲོ་ཡ་བསམ་ཤེས་མང་པོ་ཕར་ཚུར་བྱེད་དགོས་འདུག་ཨ་ནི་ཤེས་ཡ་མང་པོ་ལས་ཀ་ཡོད་ལས་ལོག་འདུག་ད་ཡིན་ནའི་དེ་ལ་པར་ཤེས་ཡ་མང་པོ་འདུག་ད་འདི་ལབ་དུས་ཙམ་པ་ཡ། སྤྱིར་བཏང་ནས་ང་ཚོའི་སྤྱི་ཚོགས་ནང་ལ་ལོ་24ལབ་ན་ད་ག་ལབ་དགོས་རེད། གཅིག་ཆུང་ཆུང་འདྲ་བོ་ཞིག་བརྩི་གི་རེད་བ། སུ་ཡོད་སྐད་ཤེས་ནས་ལས་ཡོང་ད་ད་ལྟ་ད་ལོ་ཆུང་ཆུང་རེད་ཚོ་ལན་ཆུང་། དེ་ལབ་དུས་དངོས་སུ་ཁྱེད་རང་ལོ་24ད་20 21 22 23 24དེ་ཚོ་ཆུང་ཆུང་རེད་བསམ་གི་འདུག་ཡང་ན་དངོས་གནས་བར་སོ་སོ་རྐང་པའི་སྒང་ལངས་ཅིག་བྱེད་དགོས་ཡ་གི་དུས་ཚོད་སླེབས་པ་རེད་བསམ་གི་འདུག་ག་འདྲ་བསམ་གི་འདུག་ང་ བོད་པ་ཁ་ཅིག་ག་ན་ན་སྙིང་རྗེ་ཕ་མ་མང་ཆེ་སྤུ་གུ་ལ་བྱེད་སྟངས་འདི་དཔེ་བརྩེ་བ་འདུག་ར། མང་ཆེ་གི་སོ་སོ་སྤུ་གུ་ལ་ད་འདི་ཨ་ནི་ལོ་23་24་ལ་ནས་ད་ལྟ་ཁྱོད་ཚོ་འདི་མ་རེད་རོ། ཕྱི་རྒྱལ་ལ་བཏང་ན་གཞི་ནས་ད་འགན་འདི་ཡ་ཁྱེད་རང་ལག་པ་ཡོད། ཕྱི་རྒྱལ་ད་མང་ཆེ་དེང་སང་ཕྱི་རྒྱལ་རང་རེད་ད་ར། Or else ད་སོ་སོ་སློབ་སྦྱོང་གང་ཚ་ཐོན་ལས་ཀ་རོ་ར་ན་འོ་འདི་ན་ལོ་23་24་ལ་ཆ་བཞག་ནས་ད་23་24་བཟོ་ད་ང་རང་ག་རེ་བསམ་གྱི་འདུག་ན་ཨེགས་པི་རི་ཡན་སི་རང་ལས་ཀ་འདྲ་མ་འདྲ་བྱེད་གཅིག་བྱེད། གར་ཆ་ནས་གཉིས་བྱེད་གསུམ་བྱེད་ཨེགས་པི་རི་ཡན་སི་རང་ས་རེད། ཨེགས་པི་རི་ཡན་སི་ཟེར་ཡ་ག་ཅིག་ད་པིག་ལོ་རུ་དེ་རེད་བསམ་གྱི་འདུག་ད་འདི་ནས་གཅིག་ནས་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་འདི་ཤུགས་ཆེན་པོ་འདུག་ག་ལབ་དགོས་རེད། ཅིག་ཕོ་མོ་འདྲ་མཉམ་ཡིན་མིན་སྒང་ལ་ཡ་ཅིག་སྐད་ཆ་མང་པོ་ཞིག་སླེབས་ཀྱི་འདུག་དེ་ལས་དུས་ཁྱེད་རང་གིས་ང་ཚོའི་སྤྱི་ཚོགས་འདི་ག་འདྲ་ཞིག་མཐོང་གི་ཡོད་ན། སྤྱི་ཚོགས་གཞན་དག་བརྩིས་ན་ལས་ད་དངོས་གནས་ཁོ་རང་ང་ཚོ་སྤྱི་ཚོགས་འདི་ད་སེམས་པ་བཟང་པོ་ཞིག་རེད་ཤག་ཇཇ་མེན་ཊལ་ཏིས་འདུག་ཡ། ཇཇ་མེན་ཊལ་ད་ཡ་དྲང་པོ་བཤད་ན་རྒྱ་གར་སྤྱི་ཚོགས་འདི་ཆེ་དྲགས་ནས་ཡ་ཇཇ་མེན་ཊལ་ཨེ་འདྲ་རུ་མཐོང་གི་མི་འདུག་གཞན་དག་སྤྱི་ཚོགས་གང་ཟག་ཇཇ་མེན་ཊལ་ཏིས་ཏིས་ད་ཆ་ཡིན་ཤག་ར་ཡ། གཞན་དག་ང་ཚོ་སྤྱི་ཚོགས་ད་བུ་དང་བུ་མོ་ལ་ནས་ཚང་མ་འདི་རེད་ཤག་ད། སྤྱི་ཚོགས་གཞན་དག་བརྩིས་ན་ཧ་ལས་པའི་ཡག་ག་བྱས་ཙང་གཅིག་གང་ལ་བོད་པ་མི་དངོས་གནས་ཁོ་རང་སེམས་པ་བཟང་པོ་དང་དངོས་གནས་ཞེ་པོ་འདུག་རྒྱ་རིགས་ལ་དམིགས་བསལ་འདི་ར་རྒྱ་གར་བྱེད་སྟངས་དང་གང་ཟག་བཟང་པོ་ར་ར། ཨ་ནི་འོ་འདི་ཕོ་མོ་འདྲ་མཉམ་ལས་ད་བོད་པ་ནང་ལོགས་ལ་ང་རང་ཤེས་ཡོན་ཉུང་དྲགས་ནས་ཡིན་ན་ཧ་གོ་མ་སོང་ར། བྱས་ཙང་ང་ད་ལྟ་བར་དུ་ཨེ་འདྲ་དམིགས་བསལ་དཀའ་ངལ་རོ་མཐོང་མ་སོང་། ཏིས་ཏིས་ད་ད་འདོད་ཡོད་ངེས་ཤར་ད་ག་ན་སྤྱི་ཚོགས་གཞན་དག་བརྩིས་པ་ཡིན་ན་བེད་དྲག་ག་འདུག་བསམ་གྱི་འདུག་ད་ཁྱེད་རང་གིས་གསུང་ཡ་བྱས་ན་ད་རྒྱ་གར་དཔེ་ཆ་བཞག་ན་རྒྱ་གར་དང་བསྡུར་ན་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་དཔེ་ག་ལ་ཡག་ག་བྱས་ཡིན་པས་ནས་ཡར་རྒྱས་ལ་མཐའ་མེད་དུས་ད་མུ་མཐུད་ནས་ད་ཡར་འགྲོ་ལགས་ལགས། ད་དེ་ནས་ད་ལྟ་གཅིག་འདི་རེད་འདུག་ག་རེ། ད་གིན་ཁྱེད་རང་ལྟད་མོ་འཁྲབ་ཡག་གི་ག་ལ་ལྟད་མོ་འཁྲབ་མཁན་བྱེད་ཡག་གི་འདོད་པ་ཡོད་ལབ་ར། འདི་ད་ཆུང་ཆུང་ནས་ཁྱེད་རང་གི་ཨེག་ཊི་རེ་སི་བྱེད་ཀྱི་ཡིན་ལབ་དུས་འདི་ག་འདྲ་ག་འདྲ་བསགས་པ་ཡིན། ང་ཆུང་ཆུང་ནས་ང་ཨེག་སི་པི་རེ་སིབ་ལབ་ནས་སེམས་ག་ཅིག་མིན་སེམས་པ་སྐྱོ་ཨེ་འདྲ་ཨེག་སི་པི་རེ་སིབ་ལབ་མེད། ད་སྤྱིར་བཏང་ནས་སྐད་ཆ་ག་ལབ་ནས་མཐོང་གི་ད་ང་ཡ་ལག་པ་མ་གཡུག་ན་ང་སྐད་ཆ་བཤད་མ་ཐུབ་ཡ་འགྲོ་ཡ། གཅིག་ཨ་ནི་ང་རང་སྐད་ཆ་ནམ་རྒྱུན་ང་རང་ཨེག་སའི་ཊེཌ་ཆགས་ནས་སྐད་ཆེན་པོ་འདོན་འགྲོ་ཡ། ད་ང་ཨེག་སི་པི་རེ་སིབ་རེད་འདུག་ཨ་ནི་འདི་ག་ལ་ཨེག་ཊིང་ཆུང་ཆུང་ནས་ལྟད་མོ་འགྲོ་ལྟ་ག་འགྲོ་ར། ང་ཚོ་ག་དུས་ན་ནང་ལ་ལི་ར། ལྟད་མོ་ཌའི་ལོག་ངག་ཏུ་བྱུང་ནང་མི་མདུན་ལ་འཁྲབ་ཨེ་འདྲ་འགྲོ་བྱེད་མཁན་ཅིག་ཡ་ཆུང་ཆུང་ནས་ཡ་ད་འདི་རུ་རེད། ཨེན་ཊར་ཊེ་ནར་འགྲོ་ཡ། ཨ་ནི་ཁྱིམ་ཚང་ལས་ནས་ཆུང་ཆུང་སྐབས་སུ་ང་དྲན་པ་ཡག་དྲན་སྲིད། སྐུ་ཆུང་ང་ཚོ་ཨེ་འདྲ་ཕྱིན་ད་མི་རྒན་མང་ཚོ་སན་ཌེ་ལ་ཨེ་འདྲ་ཆེ་ཡ་ཨེ་འདྲ་ར། ང་དཀྱིལ་མ་ལ་ཨ་ནི་དགེ་རྒན་དང་ཨེ་འདྲ་ག་ཅིག་ཨེག་ཊིང་འགྲོ་བྱེད་ཚང་མ་ག་ད་ཆེ་ཨ་མཚན་ལ་ཉལ་འདུག་ཚང་མ་ཉལ་དང་ང་སྒྲུང་བཤད་ཀྱི་ཉི་མ་ཉི་མ་ཨི་མེ་ཇི་ནེ་ཊིབ་ཚ་བོ་རུ་ཨེ་འདྲ་བྱེད་རེད་ཨེ་འདྲ་བྱེད་རེད་རུ་ལ་ཡ། ང་འདི་ལའིན་ལ་ཉི་མ་ནས་ཡོད་ཨིན་ཊ་རེ་སི་འདུག་ང་མི་གིས་ག་རེ་བསམ་གྱི་རེད་ལས་བསམ་ཡ་དགའ་པོ་ཡོད་ད། ན་ང་ཨེ་འདྲ་འགྲོ་ལས་ཀ་ག་ལ་བྱེད་འདུག་ལྟར་ད། མི་གིས་ང་ལ་ག་རེ་བསམ་ནས་བསམ་ང་འདི་ལྟ་བྱས་རང་ཡིན་ལས་ད་འོ་འདི་ལྟ་དུས་ཡོད་ཤུགས་ཆེན་པོ་ལས་འདུག་འོ་འདི་ཨེག་ཊིང་འདུག་འདི་ཚོ་ལ་ང་རྒྱ་ཆེ་ན་ང་ཁྱད་པར་མི་འདུག་ང་ད་ལྟ་དགོས་ར་མེད་ལས་ཅིག་ཡ། ཨེ་འགྲོ་ཅིག་ཨིན་ཊ་རེ་སི་ལོགས་ཀ་ཅིག་འདུག་ངས་ང་འདི་གིས་ང་ལ་བདེ་བ་ལོགས་ཀ་ཐོབ་ཀྱི་འདུག་འགྲོ་ཡ། དེ་གི་རྡོབ་མ་ཤེས་ན་འདུག་ཧ་མ་རེད། ད་འདི་ལ་དེ་ད་ལྟ་དཔེ་ཆ་བཞག་ན་ཡང་ང་ཚོ་གཟིགས་མོ་གཟིགས་མཁན་ནང་ལོགས་ལ་རོ་ཨ་ཅིག་མ་འོངས་པ་ལྟད་མོ་བཟོ་ཡག་གི་འདོད་པ་དེ་འདྲ་ཡོད་པ་ཡིན་པ་ཡིན་ན། ཨ་ནི་བུ་མོ་ལྟད་མོ་འཁྲབ་མཁན་དེ་འདྲ་དགོས་ན་དེ་ཆུང་མཐའ་ལ་འདུག་ཟེར་རོ། ད་ག་ནང་བཞིན་ཁོ་རང་གིས་ད་ལྟད་མོ་ཁ་ཤས་ཤིག་ངས་བལྟས་ཡིན། ཨ་ནི་ཨེག་ཊིང་ལ་ད་བཤད་དགོས་ཡག་ཁོ་རང་མི་འདུག་འོ་ནི་དཔེ་ཡག་པོ་འདུག་རོ། ཐུགས་རྗེ་གནང་། ད་དེ་ནས་འདི་རེད། ད་གིན་ཁྱེད་རང་ད་རེས་ཅིག་ཆུང་དུས་སྐབས་ཌའི་ལོག་སྐྱོར་ཡ་ད་དེ་ནས་ཌའི་ལོག་གཅིག་སྐྱོར་ར་བྱེད་ད། ཌའི་ལོག་གཅིག་ཉི་མ་ཆུང་ཆུང་སུ་ཡང་ང་ག་རེ་གི་སྐད་སྒྲ་ལ་ད། སི་ནོ་ཝའིཊ་ག་ཅིག་འདུག་ག་ཅིག་ཡ། སི་ནོ་ཝའིཊ་ག་ཅིག་འདུག་ག་འདི་ག་རེ་ད་ཡི་ཞིག་ཡ། Mirror, mirror on the wall, tell me who is the fairest of us all. ཡ་ད་རྡོབ་ས་གནམ་གྱི་དང་ད་ཨེ་འདི་ལབ་དེ་ཡིན་འདུག་ཡ། ཕྱིན་ཆད་ད་རྡོབ་ས་བྲལ་ལེ་ད་ཨེ་འགྲོ་རེད། ད་ད་དེ་ཟེར་རེད། ད་འདི་ལས་དེ་བསམ་པ་ཡ་ཁྱེད་རང་གི་ད་ལྟ་ཅིག་ཨེག་ཊིང་བྱེད་སྟངས་དེ་བལྟས་ན་ཆུང་ཆུང་སྐབས་སུ་ཁྱེད་རང་གཏམ་བརྗོད་དང་དེ་འདྲ་ཡི་མང་པོ་འཁྲབ་མྱོང་ཡོད་ས་རེད། འོན་གཏམ་བརྗོད་ད་ག་དུས་འཁྲབ་ན་ཡ་ཚང་མ་ལས་ཆུང་ད་ཨང་ཀི་དང་པོ་འཛིན་གྲྭ་ལ་གཏམ་བརྗོད་འཁྲབ་ཡ་ཡོད་རེད་ཡ། ཚང་མ་ངའི་ཟ་ཞེས་ད་འདི་ཡ་འཛིན་གྲྭ་ངའི་གུ་རུབ་ག་དུས་ན་100%ནས་100རེད་འགྲོ་ཡ། དེ་ཚོ་ཨེ་འགྲོ་ཡོད་རེད། ད་ང་གཏམ་བརྗོད་སའིཌ་ནས་མ་ད་རྟག་པ་བརྒྱ་ཆ་ཡག་པོ་ར་དེ་འགྲོ་ཡ། ད་འདི་ལས་དེ་ད་ལྟ་དཔེ་ཆ་བཞག་ན་རོ། འདི་རོ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་ན་ལྟད་མོ་བཟོ་མཁན་དཔེ་དཀོན་པོ་རེད། ད་ཚད་དང་ལྡན་པ་ལྟད་མོ་བཟོ་མཁན་དཀོན་པོ་རེད། ད་ག་ནང་བཞིན་ཅིག་ལྟད་མོ་འཁྲབ་པ་ཡིན་པའི་ནས་ལས་ད་ག་ལབ་རོ། ད་གླ་ཆ་ད་མ་ཟེར་ན་དཔེ་གཞན་པ་རྩིས་བྱས་ན་དཔེ་ཉུང་ཉུང་རོ། ཨ་ནི་ཡིན་པ་ནས་འདི་གི་ཁྱེད་རང་སེམས་ཤུགས་ཆག་ཡ་ད་དེ་འདྲ་གལ་ཡོད་ན། སེམས་ཤུགས་ཆག་ཡ་ལབ་ན་དྲང་པོ་བཤད་ན་ང་འདི་ལའིན་ལ་ག་ཅིན་པར་སིའུ་བྱེད་མེད་ལབ་པ་ཡིན་ན་ལན་འདི་ར་ཡ། ང་རང་ཡིན་པ་ཡིན་ན་ང་ཉི་མ་ནི་ རྒྱ་གར་ག་ཅིག་ལྟད་མོ་སའིཌ་ཅིག་ད་ཡ་བོ་ལི་ཝུཌ་སའིཌ་དེ་ལ་ཨིན་ཊ་རེ་སི་ཊི་མང་ང་ཡོད་ཅིག་ཡིན་ན་ཡང་ཅིག་ད་སོ་སོ་ཕའི་ནན་ཤ་ལི་གི་ཡང་ག་ན་ན་འདི་ག་ཅིག་ཌཱག་སའིཌ་ཡང་མང་པོ་འདུག་ར། ཨ་ནི་དམིགས་བསལ་སོ་སོ་བོད་པ་ཡིན་པ་ཅིག་ད་འདི་གང་ཚོ་རི་ཛ་ནིང་ར་ད་དྲང་པོ་བཤད་ན་སོ་སོ་བྱེད་མཁན་ཅིག་ན་ག་འདྲས་བྱེད་ནས་བྱེད་ར་ར། མ་བྱེད་མཁན་ཅིག་ཡིན་ན་ཡང་རི་ཛ་ནིང་དེ་ང་ཨེ་འགྲོ་བྱེད་དེ་ན་ང་རང་རི་ཛན་དེ་རང་ཡིན། ད་ང་རི་ཛན་འདི་མ་འདུག་མི་འདུག་ཌཱག་སའིཌ་འགྲོ་ཅིག་ང་མང་པོ་འགྲོ་གོ་ཡི་འདུག་ཡ། ཨ་ནི་ནང་སི་པེ་ཤ་ལི་ད་ངའི་ནང་མི་གི་རང་སེམས་ཁྲལ་བྱེད་ང་ལ་ཡ། ཉི་མ་ངའི་ནང་མི་ཐེངས་གཅིག་ལས་ལ་རུང་ངའི་ཨེག་ཊིང་བྱས་ཡོད་མང་པོ་ལས་ར། ཁྱོད་ཨེག་ཊིང་སི་ཀུལ་ལ་བླུག་དགོས་ལ་ད་ང་རང་ཚོ་ལ་པེ་ཤ་ག་ཚོད་ཡིན་ན་དམིགས་བསལ་ངའི་ཨ་ཅག་ཡ། ནས་ཁྱོད་ཨེག་ཊར་ཆགས་ནས་ལྟོས་བས་ལ་དུས་ཡ། དེ་དུས་ང་ལ་ཀོན་ཕི་ཌེན་ཊི་མི་འདུག་ང་བསམ་པའི་ཞག་ང་ཨེ་འདྲའི་ཀོན་ཕི་ཌེན་ཊི་མེད་པ་ཡིན་ན་ང་ག་ཚོད་དགའ་བོ་ཡིན་ན་ཨེ་འདྲའི་ཀོན་ཕི་ཌེན་ཊི་མེད་པ་ཡིན་ན། གལ་སྲིད་ང་མ་ཆགས་ན་ངའི་སྙིང་རྗེ་ངའི་ནང་མི་ཨེ་འདྲའི་ཕྱུག་པོ་རུ་མ་ར་ཡ། ངའི་ཨ་ཅག་ཁོང་ཚོ་ཡ་ད་ལྟ་ཁོ་རང་ཚོ་ནང་བེད་བརྟན་པོ་ཞིག་ཟིན་རྒྱུ་ར་ར་ཡ། ཚང་མ་སི་ཊྲ་གལ་བྱེད་དུས་དུས་ང་ཚོ་ལ་སྒང་ནས་ནི་སྤྲད་མཁན་ཡོད་མ་རེད། སོ་སོ་སི་ཊྲ་གལ་ང་པེ་ཤ་འཕྲོ་བརླག་བཏང་ནས་ཆོ་རོ་མཐོང་མ་སོང་། འདི་ལས་ད་ང་རང་ནོར་མལ་ལའིན་ཅིག་ལ་འགྲོ་ཡ་ཡི་ག་རེ་ཡིན་ན་ཡ། མཇུག་མ་ད་ང་རང་ཐོག་ནས་བྱས་པ་ཡིན་ན་ང་རང་ཚོ་ང་རང་སྤུན་ཀྱག་ལ་རང་སཔོར་ཊི་བྱས་ཡ་ཊའིབ་འགྲོ་ཡ། འོ་འདི་འདི་བྱས་ཙང་ཨ་ནི་ཨེག་ཊིང་འདི་ག་ལ་ཧ་མ་སི་ད་ང་པར་སུ་ཨེ་འདྲས་བྱེད་ཧ་མ་སི་ད་ང་ལ་ཚོ་ཚང་མར་ད་འདི་གོང་ད་ཌའུ་ཊི་སྒང་ལ་དོགས་པ་སྒང་ལ་ལྷག་བསྡད་རེད་ད། གལ་སྲིད་འོ་འདི་ལའིན་ལ་འགྲོ་ནིར་ད་ར་ཡ་ང་པ་རུ་ང་འདི་པ་རུ་ལ་གཅིག་བྱུང་བ་ཡིན་ན་འགྲོ་ཡ་ཞེད་སྣང་ཡ་འདུག་ཡ། ཨ་ནི་གལ་སྲིད་མ་བྱུང་བ་ཡིན་ན་ང་འདི་གཅིག་པོ་ལའིན་ལ་འགྲོ་ནི་ཨ་ནི་གཞན་དག་ཁག་པོ་ཅིག་མ་ལྟ་འགྲོ་ཨེ་འགྲོ་ཡ། གཅིག་ཁྱེད་ཚོ་གཅིག་ཆགས་སྲིད་དེ། ལགས་སོ་ལགས་སོ། ད་འདི་ལ་འདི་བསམ་པ་ཡ་ད་ལྟ་ཁྱེད་རང་ལྟད་མོ་འཁྲབ་མཁན་དགའ་ཤོས་སུ་ཡིན་ན། ལྟད་མོ་འཁྲབ་མཁན་དགའ་ཤོས་ན་ནས་ད་ལྟ་ཡ་དྲང་པོ་བཤད་ན་རྒྱ་གར་ལྟད་མོ་འཁྲབ་མཁན་ད་གང་ཟག་གཅིག་ལས་གཅིག་དྲག་ག་འདུག་ཡ། ཡིན་ནའི་ད་ལྟ་ཡང་ང་དམིགས་བསལ་སོ་སོ་བོད་པ་རང་ཡིན་པ་བྱས་བྱས་ས་ཨ་ནི་འདི་ང་དགྲ་ལྷ་བསྟན་འཛིན་ལ་ཡ་དགྲ་ལྷ་ཁོང་འདི་ཞིག་ཧང་སང་ག་ན་ང་ལྟད་མོ་རྒྱ་གར་ལྟད་མོ་མང་པོ་བཏང་དུས་ཁོང་ལྟད་མོ་གཉིས་གསུམ་ཡ་ད་འདི་ཁོང་ད་ང་ངོ་ཤེས་ཁོང་རོ་ལེ་དགྲ་ལྷ་བསྟན་འཛིན་ཁོ་རང་ངོ་ཤེས་ར་ར་ཡ། ཨ་ནི་ཨེམ་ཊི་དེ་མ་མཐོང་དུས་དཔེ་ down to earth འདུག་ཡ། ཨ་ནི་སྤྱི་བཏང་ནི་ཨ་ནི་སོ་སོ་ཨ་ནི་ང་ད་དགྲ་ལྷ་བསྟན་འཛིན་གྱི་ལྟད་མོ་ཨེ་འདྲས་ལྟ་ཡ། ཨ་ནི་རྒྱ་གར་ལྟད་མོ་པ་རུ་ལ་ཨ་ནི་ཁོ་རང་ག་ཅིག་རོལ་ལེ་ང་རང་པ་རའུ་ཌི་སྐྱེས་ཤག་ཨ་མ་བོད་པ་དང་ད་ད་ང་བོ་ལི་ཝུཌ་ཨེག་ཊར་ཆུང་ཆུང་ནས་ད་བསྡད་ས་ཅིག་མཉམ་དུ་འདུག་འགྲོ་ཡ། ཨ་མ་ཨེ་འགྲོ་ཅིག་པ་རའུ་ཌི་སྐྱེས། འོ་འདི་དགྲ་ལྷ་བསྟན་འཛིན་ལ་ད་དངོས་གནས་ཁོ་རང་ང་ཨེ་པི་རི་ཤི་ཨེཊ་ཞུ་བྱེད། དགྲ་ལྷ་བསྟན་འཛིན་ལགས་ང་ཚོ་ད་རིང་རང་སྐད་ཆ་བྱུང་སོང་། མ་འོངས་པ་ལ་ཅིག་ཨིན་ཊར་བིའུ་ཅིག་བྱེད་ཡ་གི་ད་ལྟ་ག་ལ་བར་ད་འཆར་གཞིའི་ནང་ལ་ཡོད་རེད་བ། འདི་ལ་དུས་གལ་སྲིད་དགྲ་ལྷ་བསྟན་འཛིན་ལགས་འདི་ལྟ་གི་ཡོད་ན་ཁྱེད་རང་ཁོ་རང་ལ་མེ་སེ་ཇི་དམིགས་བསལ་དེ་འདྲ་ཡོད་ན། དགྲ་ལྷ་བསྟན་འཛིན་ལགས་ལ་ལྟ་མཁན་མང་པོ་ལམ་ཁ་ལ་མཐོང་དུས་མང་པོ་ལབ་ཚར་ཡོད་ར། ཅོ་ཅོ་ད་ང་བིག་ཕེན་ཡིན་ར། ཅོ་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 ག་རེ་བྱེད་ཡོད་ན་ད་ལྟ་འོ་འདི་དངོས་གནས་ར། ང་དང་ལྟད་མོ་འཁྲབ་མཁན་མང་པོ་ཞུ་ཅོ་མང་པོ་ཅིག་ལ་ཡོད། ཨིན་སི་པ་ཡ་རིང་འདུག་ལས་ཅོ་ཅོ། So best of luck for your future. ཨ་ནི་སྐད་གྲགས་ཆེན་པོ་ཆགས། མཇུག་མ་ཨེ་ཝར་ཌི་ཆེ་ཤོས་དེ་རག་པའི་སྨོན་ལམ་ཡིན་ལས། ལགས་ལགས། ད་ནང་བཞིན་ཁོ་རང་གཅིག་པོ་མ་རེད། ད་ང་ཚོ་ Stories of Tibetans བྱས་ད་ནང་བཞིན་བོད་མི་ཡོངས་ཀྱིས་ད་དགྲ་ལྷ་བསྟན་འཛིན་ལགས་ལ་ཁ་ལོར་ད་དེ་འདྲས་ཀྱི་གཟེངས་རྟགས་ཐོབ་པའི་ཨ་ནི་མུ་མཐུད་ནས་སྨོན་ལམ་ཡོད་ཟེར་བ། ཨ་ནི་འདི་ནས་ད་འདི་རེད་ཤག་ཁ་ལོར། ད་ལྟའི་ཆ་ལ་ཁྱེད་རང་དཀའ་ངལ་ཆེ་ཤོས་ག་རེ་འཕྲད་ཀྱི་འདུག་ད་ལྟའི་ཆ་ལ་དཀའ་ངལ་ཆེ་ཤོས་ཡ། ང་མཚམས་མཚམས་མིན་ང་ཡ་ནང་མི་ལ་དེ་ཞིག་སེམས་མིན་སེམས་ཁྲལ་རོ་འདུག་ད་ང་མཇུག་མ་ང་ཆེན་པོ་ཆགས་ནས་ང་ནང་མི་ལ་ཡ་མིན་ང་གི་ད་མི་ཚེ་ནང་དུ་ཚང་མ་གི་སོ་སོ་སོ་གི་ཨེམ་འགྲོ་ཅིག་བྱས། ང་ད་ཏིས་དྲང་པོ་བྱས་ང་རང་ནང་མི་ལ་ཕ་རང་ཅག་དྲིན་ལན་ཅིག་ནང་མི་ལ་ནས་ད་དམིགས་བསལ་ང་རང་ཕ་མ་གཅིག་ཤི་ཡོད་ར། ཁོང་ཚོ་བཞི་གི་ད་ལྟ་བར་དུ་ང་ལ་ཚུར་འདི་བཞག་མེད་དུས་ང་ཡ་ཕ་དྲིན་ལན་འཇལ་ག་ཅིག་འདི་ལྟར་ང་རང་འདི་ཡོད། ནས་མཚམས་མཚམས་ང་འོ་འདི་ང་མཐོང་ཕྱི་ལོགས་སླེབས་ར་ང་མཐོང་ས་མང་པོ་བྱས་འདུག་ང་རང་ག་ཅིག་ཡ། ང་ཨེ་འདྲའི་རོ་ལ་མཐོང་དུས་ཡ་ང་ཏིས་སྐམ་རེ་གི་འདུག་ང་ཨེ་འདྲའི་ལ་མཐོང་གི་འདུག་ང་ཕ་ཇོ་འདི་མཉམ་དུ་བསྡུར་གི་འདུག་རུ་ཡ། ཕ་ཇོ་འདི་ལ་ཕྱི་གི་འདུག་ང་ཡ་མེད་གི་རུ་ཚོ། ང་རང་ལ་མེད་རྒྱུ་ཨེ་འདྲ་མང་པོ་མཐོང་གི་འདུག་ཨ་ནི་འོ་འདི་བསམ་བློ་འདི་ང་སྤུན་ཀྱག་ལ་ཞབས་ཕྱི་ཞུ་ཡ་འདི་ལ་དཀའ་ངལ་འཕྲད་ཡོད་ན་རུ་ཡ། ང་རང་ལ་མེད་རྒྱུ་མཐོང་ན་མཇུག་མ་ང་རང་ལ་འགྲོ་སོང་བཏང་འདི་ར་ར། ང་རང་ལ་འགྲོ་སོང་བཏང་སྤུན་ཀྱག་ལ་ང་ཨེ་འདྲ་བྱེད་ཐུབ་ཡོད་ན་བསམ་ནས་ཡ་དེ་སེམས་ཁྲལ་ལ་གི། འོ་འདི་གང་ཐུབ་ཐུབ་ཡ་ང་རང་རོགས་པ་འདི་ཚོ་ཡོད་ར་དེ། བསོད་བདེའི་དབང་གིས་ང་ད་ལྟ་རོགས་པ་དཔེ་ཡག་པོ་ཡོད་ཡ། རོགས་པ་ང་ཚ་དེ། བསླབ་བྱ་ཡག་པོ་རྒྱག་མཁན་རྐྱང་ཡིན། སོ་སོ་ལ་ཡ་དྲིན་གཟོ་ལབ་མཁན་འགྲོ་ད་ཨེ་འདྲ་རྐྱང་ཡིན། ཨེ་འགྲོ་བྱེད་དུས་ཡང་མཚམས་མཚམས་དེ་ཞིག་སྐྱིད་པོ་ཡ་འདུག་ཨེ་ནས་ད་ལྟ་ད་སེམས་ཁྲལ་མང་ཤོས་ད་ང་ནང་མི་ལ་དྲིན་ལན་རང་འཇལ་བྱེད་ཐུབ་པ་ཤོག་ཅེས། བྱེད་ཐུབ་པའི། ད་འདི་ནས་རོ་འདི་རེད། ད་ཁྱེད་རང་གིས་ད་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་དང་ཁྱེད་རང་འདྲ་བའི་ཡང་ད་ལོ་22 23 དེ་འདྲ་ཡང་ཅིག་གས་ཀུ་ཅི་མ་ཐེན་མ་ཆེན་བསྡད་དེ་ངས་དེ་འདྲ་མང་པོ་དང་ཁོང་ཚོ་མཐོང་དུས་ཁྱེད་རང་ལ་ཅིག་བསམ་བློ་ག་རེ་སླེབས་ཀྱི་ཡོད། གས་ཀུ་ཅི་མ་ཆེན་མཁན་འདི་ཚོ་མཐོང་དུས་ལས་འདི་ར་ཡ་ང་ད་ཡ་ཁོང་ཚོ་གས་ཀུ་ཅི་མ་ཆེན་ནས་སྐྱིད་པོ་ཆེན་བསྡད་པ་ཡིན་ན་ལས་འདི་ར་ཁོ་རང་ཚོ་ཕ་མ་གིས་སྐྱིད་པོ་ཆེན་ནས་བཞག་གོ་རེད། ཁོ་རང་ཚོ་འདི་ད་ང་ཡ་ཨེ་འདྲ་ཁག་པོ་ཅིག་ལས་མེད། སྡུག་ག་ཡ་མ་རེད། ཡག་ག་ཡ་མ་རེད། ཁྱོད་རང་ཚོ་བསོད་བདེའི་དབང་གིས་འདི་ལྷོད་ལྷོད་བྱས་ནས་བསྡད་ཡོད་ཀྱི་ར་ཡ། ཡིན་ནའི་མཇུག་མ་ཁྱོད་རང་ཚོ་འོ་འདི་སྐྱིད་པོ་བྱས་ནས་བསྡད་ནས་མཇུག་མ་དཀའ་ལས་རྒྱག་ཐུབ་ན་ཁྱོད་རང་ཚོ་རང་རེད་ར། ང་ཁྱོད་ཚོ་ག་ཅིག་ལའིབ་ལ་ང་ལ་ཇཇ་མེན་ཊི་སྤྲད་ང་ལ་1%་རའིཊ་པི་ནི་ཡོད་མ་རེད་བསམ་གྱི་འདུག་ལགས་ལགས། ད་འདི་ནས་རོ། མ་འོངས་པ་ལ་ཁྱེད་རང་དམིགས་ཡུལ་ག་རེ་ཡོད་ན། མ་འོངས་པ་ལ་དམིགས་ཡུལ། ང་ད་ལྟ་དམིགས་ཡུལ། ད་ལྟ་ད་དམིགས་བསལ་གང་ལབ་ན་ད་ར་ཡ་ད་ཕྱི་ལོགས་འགྲོ་ཡ་རང་ཡིན་ཟེར། ད་འོ་དེ་ལ་ཆོག་ར་ཅོ་ལྡི་ལི་བཏང་མ་དང་གི། ཁྱེད་མ་ལ་ཆོག་ར་ཁྱེད་ལ་ང་མ་ཚོ་མ་རེད། ཨེ་ནི་ལ་ཆོག་མ་ར། ཁ་ཅིག་ལ་ཆོག་མ་ར། མི་མང་ཅིག་ལས་མི་འདུག་ཨ་ནི། འདི་ཁྱེད་རང་བདེ་བ་ར་ཁྱེད་རང་། ད་བས་ད་ཅོ་ལྡི་ལི་བཏང་མ་ན་མ། ཨོ་ཁེ། ད་འདི་ལ་འདི་རོ། ཁྱེད་རང་ད་རྒྱ་གར་ལ་སྐྱེས་སྐྱོར་བ། རྒྱ་གར་ལ་སྐྱེས་གཅིག་ནས་བོད་མཐོང་མྱོང་ཡོད་མ་རེད། ཡིན་པས་ནས་བོད་ལབ་དུས་ཁྱེད་རང་སེམས་ལ་ག་རེ་ཤར་གྱི་ཡོད་ན། དྲང་པོ་བཤད་འོ་དེ་ཡ་ང་གཉིས་ཡོད་ཅིག་བོད་ལབ་དུས་ཡ་ང་སྔོན་མ་བོད་ནས་སླེབས་སྐྱོར་རེད་ལབ་དུས་ཡ་ང་སྔོན་མ་ཨེ་འདྲས་ཀ་ནེག་འགྲོ་བྱེད་ཐུབ་མེད། ཐེངས་གཅིག་དེ་ལ་ག་ལོ་རེད། ཧོལ་ཅིག་འདུག་ཨ་ཡ། ག་རེ་འོ་འདི་མིང་ལ། ཊི་སི་ཝི་ཧོལ་འདི་རེད། ཊི་སི་ཝི་ཧོལ་མ་རེད། འདི་དགོན་པ་ཅིག་སྒང་རྫ་ས་ཅིག་ཡོད་ཡ། ཨེན་བི་ཤན། Empowering the Vision. Empowering Vision. ཁོ་ཚོ་ཅིག་འདི་ནང་ལོགས་ལ་ལྟད་མོ་སྟོན་ས་ཉི་མ་ཅིག་ང་ཚོ་དུས་ཚོད་སྟོན་ལྟད་མོ་ལྟ་ག་འགྲོ་བ་བསོད་ནམས་ལགས་ར་ཌའི་རེག་ཊར་གི་ཁོང་གི་ལྟད་མོ་ཁ་ཤས་བཟོ་རྒྱུ་ནང་གཅིག་དང་གཅིག་ལྟ་ཡ་གོ་སྐབས་རག་སོང་། དེ་དུས་ལྟད་མོ་ཅིག་འདུག་ད་བོད་ནས་མར་ཚུར་སླེབས་དུས་སྐབས་སུ་ཡ་ག་ཚོད་དཀའ་ལས་མྱངས་རྒྱུ་ཨ། ལི་ཊ་ར་ལི་གང་ལ་རང་ཨེ་འདྲའི་གོམ་པ་རྒྱག་ཏུ་སྤུ་གུ་ཆུང་ཆུང་ད། ཨ་མ་འདི་སོང་ར་ང་རང་མིག་ཆུ་གང་ངེ་འགྲོ་ཡ་ཨ་མ། བོད་ནས་སླེབས་མཁན་འདི་ཚོ་ལ་ང་ཚོ་ནམ་རྒྱུན་ནི་དྲང་པོ་བཤད་ན་ད་ར་ཡ། ཆེད་ལས་རྒྱག་མྱོང་མེད་ལ་རྫུན་མ་ཚ་དེ་ཊི་སི་ཝི་ལ་ཆེད་ལས་རྒྱག་ཡ་ད་ཡིན་པ་ར་ར། ཡིན་ན་ང་རང་སེམས་པ་སྐྱོ་ཡ་ཅིག་ཨ་མ་ང་ད་ཡོད་སྡུག་ཅག་རེད་འགྲོ་ཡ། ད་ལས་ཆེད་ལས་རྒྱག་མཁན་ག་ཚོད་མང་པོ་ཡོད་ན་ནི་ད་ར་བོད་ནས་སླེབས་མཁན་ལ་ད་ང་ཚོ་ཆེད་ལས་རྒྱག་ཡ་ལྷག་གོ་ར་མི་འདུག་ལས་ར། ཁོང་ཚོ་གི་དཀའ་ངལ་ཞིག་ད་ང་ཚོ་རྒྱ་གར་སྤྱི་ཚོགས་འདི་ཚོ་ཡ་ད་ལྟ་དཀའ་ངལ་ཆུང་ཆུང་མྱངས་རྒྱུ་ད་ཁག་པོ་ཅིག་མ་རེད་དངོས་གནས་ལས་ད། ཨ་ནི་སོ་སོ་མིག་མདུན་ལ་གལ་སྲིད་ད་འདོད་ཁ་ཤས་མེ་མདའ་གཞུས་ནས་འདི་ཤི་རུ། ང་ད་ཨེ་འདྲས་མཐོང་གོ་ར་ཐུག་ས་མ་རེད་ཡ། ཁོང་ཚོ་ལི་ཊ་ར་གང་ལ་གོམ་པ་རྒྱག་ནས་ད་གང་ལ་གོམ་པ་རྒྱག་ནས་མ་སླེབས་པ་ཡིན་ནས། བོར་ཌར་གཅིག་ནས་གཅིག་ཀྲོ་སི་བྱེད་ཐོབ་སུ་ཁོ་རང་ཚོ་ཕྱིན་ཆུར་དེ་ནས་ཁྱི་ངན་དེ་ག་ཚོད་རྔམ་དྲགས་ཡོད་རེད་ཡ། ལའིཀ་ལི་ཊ་ར་ལི་ལྟད་མོ་འདི་ཁོ་ར་ཐུགས་རྗེ་གནང་ཡོད་ལ་ཡ། ལྟད་མོ་འདི་ལྟ་ཐུབ་ཡོད་ཁོ་རང་ལའིཀ་སེན་སི་ཞིག་སྤྲད་སྟ། ཁྱོད་རང་ཚོ་ཆེད་ལས་རྒྱག་ཡ་འདི་ཞབས་འདྲེན་དང་འགྲོ་ཡ། འདི་ཚོ་དཀའ་ལས་ཨེ་འདྲ་ཡ་ནས་བོར་ད་ཧོན་འདི་རི་སི་པེག་མེཌ་རི་སི་པེག་རེད། བོད་ནས་སླེབས་མཁན་འདི་ཚོ་ལ་དམིགས་བསལ་ཁོ་རང་། ད་འདི་ལབ་དུས་ཁྱེད་རང་གིས་ད་ང་ཚོ་ཅིག་རྒྱ་གར་ནང་ལོགས་བཙན་བྱོལ་རེད། ད་འདི་ལབ་དུས་བོད་དོན་ཐོག་ལ་ཡང་དམིགས་བསལ་གྱི་བསམ་བློ་བཏང་མྱོང་དང་ཅིག་ལས་འགུལ་སྤེལ་མྱོང་དང་དེ་འདྲ་གང་ཡོད་ན། བོད་དོན་སྐོར་ལ་དམིགས་བསལ་ལབ་ན་ཆུང་ཆུང་ནས་ང་ཊི་སི་ཝི་རང་ལ་འཚར་ལོངས་བྱེད་དགོས་ར་ར། དངོས་གནས་ཊི་སི་ཝི་དང་ང་ཆེད་དུ་བཀའ་དྲིན་ཆེན་པོ་དང་ང་འདི་རྗེས་ཏཱ་ལའི་བླ་མ་ཀོ་ལེཇ་འགྲོ་ར་ར། 60%རུ་སྐྱེ་བ་ཡིན་ན་ཏཱ་ལའི་བླ་མ་ཀོ་ལེཇ་འགྲོ་ཡ། ཨ་ནི་ད་ར་ད་ལྟ་ད་ང་རང་རྐང་པ་ལངས་མི་འདུག་སྐབས་སུ་ང་རང་ཕ་ལ་དམིགས་བསལ་ང་འདི་བྱས་ལ་དམིགས་བསལ་མི་འདུག་ནས་མཇུག་མ་གལ་སྲིད་རྐང་པ་ལངས་སོང་ན་ངས་ག་ཅིག་ཆ་ཤས་ལ་ནས་ད་ངས་མཇུག་མ་གཅིག་ན་དངོས་གནས་དྲིན་ལན་འཇལ་རེད་ཤག་ད་དངོས་གནས་མིའི་མི་ཚེ་ནང་ལོགས་ལ། གཅིག་ཡིན་གཅིག་མིན་གཅིག་དགོས་རེད་བསམ་གྱི་འདུག as a human, especially Tibetan གཅིག་ཡིན་པའི་ཆ་ནས། དྲིན་ལན་འཇལ་དེ་རང་one of the ཁ་ད་གོ་སི་ཟེར་གྱི་ཤོག་འོ་འདི་རེད་བསམ་གྱི་འདུག་རེད་ནས་གལ་སྲིད་མི་ཚེ་ཁ་ཅིག་མཇུག་མ་ནང་ལོགས་ལ་ང་རང་ཡག་པོ་ཆགས་ཡིན་ན་འོ་དེ་སུས་རང་ང་རང་ཐོག་ནས་གང་ཆུང་ཆུང་ཆེན་པོ་མ་བྱུང་ཆུང་ཆུང་ཅིག་ལྟ་ཡི་དེ་བྱུང་ཡོད། བྱས་ཡིན་བསམ་གྱི་འདུག་ཚིག་དང་ཡོད་འདུག་གོ་ད། ཨོ་ཁེ་ཨོ་ཁེ། ཨེ་སི་གྲང་མོ་དང་དེ་ལ་ཁྱ་ར་མང་ཚིག་དང་ཡོད་འདུག་ད་འདི་མ་ཡིན་པའི་རོ་དྲི་བ་ནང་ལ་མེད་རྒྱུ་འདི་དེ་ཡང་ཁྱེད་བཤད་དེ་འདི་ཡོད་ན། དྲི་བ་ནང་ལོགས་ལ་མེད་རྒྱུ་བཤད་ད་དམིགས་བསལ་ག་ལ་ཡིན་ན་ད་ར་ཡ་ད་ལྟ་ང་རང་དང་ང་རང་ཚོ་ལོ་ཚད་དཔོག་པའི་མི་མང་པོ་ཞིག་ཡོད་ར། དེ་ང་རང་ད། ཇེ་ནེ་ར་ལི་ལ་ཡོད་ད་ར་ཡ། ང་ཚོ་ང་རང་གཅིག་པུ་མེད། མི་ལོ་རྒན་པ་ཡིན་ནའི་རེད། ལོ་ཆུང་བ་ཡིན་ནའི་རེད་ད་ར་ཡ། ང་ཚོ་དྲང་པོ་བཤད་ན་མི་གིས་ག་རེ་བསམ་བློ་བཏང་དགོས་རེད་བསམ་ན་ང་ཚོ་སེམས་ཁ་ཤས་ལས་དང་མི་གིས་ག་ལབ་ན་ང་གནོད་ཀྱི་མི་འདུག་ལབ་ནས་ཡིན་ནའི་སྙིང་རྗེ་འདི་ཚོ་ཡ་རྒྱབ་ལ་ནི་ཁུག་ཀྱོག་ཅིག་ལ་ཡ་སུ་ང་ནི་མེད་ས་ཅིག་ལ་ད་ཨེ་ཕེག་ཆགས་དགོས་རེད་བསམ་གྱི་འདུག་ཡ། ཨ་ནི་འོ་འདི་གི་ལས་ཡིན་ན་ད་ར་མི་གཅིག་གོ་ལ་ཐག་རིང་ལ་ལས་ར། གལ་སྲིད་ལས། གལ་སྲིད་ཕ་ཇོ་འདི་ལ་ད་ར་ག་དུས་ནས་ཏི་ཞིག་བསམ་བློ་བཏང་ལས་ར་ག་ཚོད་ན་ད་ཚང་མ་ཕ་ཚོ་གོ་ལ་ལས་ནི་ལ་གོར་ད་ར་ནས་ལ་དུ་ཧོབ་ཚུར་ད་གལ་སྲིད་ཕ་ཇོ་འདི་ལ་ད་ར་དངོས་གནས་གོ་ར་གནོད་ཀྱི་འདུག་བསམ་ན་ཨ་ནི་ཁོ་མ་ཁོ་ཡ་གོ་ར་ཡ་ཁོ་ཡང་ན་ངོ་སོ་ཏི་ཐག་རིང་ལ་ལས་ཡ་ཨ་ནི་ཏི་ཞིག་ག་ལ་བར་ག་དུས་ནས་ད། བོད་པ་ཅིག་ཡིན་པ་དྲན་པ་མ་བརྗེད་ལས་ཁ་ཤས་ད་རེད་ལའིཀ་བོད་དོན་སྐོར་ལ་བསམ་བློ་བཏང་ཡིན་ད་ར། ང་ཨིན་མིན་ང་ཡ་ལྟ་དུས་ང་ཅེ་བསམ་བློ་མ་བཏང་རྒྱུ་རུ་ཡང་ཏིས་ཏིས་ད་བསམ་བློ་འཁོར་རྒྱུ་དུ་ཡ་བོད་པ་ཡིན་པ་བེད་ཁོ་ར་དྲན་པ་མ་བརྗེད་ལས་ར་མཚམས་མཚམས་སོ་སོ་སོ་ལ་རི་མའིན་དྲན་གསོ་བླངས་ལས་བོད་པ་ཡིན་པ་ཡ། ཨ་ནི་བོད་པ་ཡིན་པ་དྲན་གསོ་བླངས་བ་ཡིན་ན་སོ་སོ་ག་ཅིག་ལས་འགན་དེ་ཡ་ཏིས་ཤིག་ཚོར་གི་ར་ར། ཨེ་འདྲ་རང་ཡིན། ལགས་ལགས། ཨ་ནི་ད་རིང་འདུག་སེ་ང་ཚོ་ད་ད་ལྟ་ཆུ་ཚོད་10་པ་ཆགས་ཡོང་གི་འདུག་ར། སེང་གེ་ཆུ་ཚོད་10་པ་ད་ལྟ་རང་ལས་ཀ་ནས་གྲོལ། ཨ་ནི་འདི་ནས་ཡང་ཅིག་དྲི་བ་དྲིས་ལན་བྱེད་རོགས་བྱེད་ད་ལས་འདུག་སེ་ཡིན་ད་ཡིན་གསུངས་ལ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་བྱེད་རོགས། གནང་གོ་སྐབས་སྤྲད། ཨ་ནི་ད་ནང་བཞིན་ད་ད་རིང་ང་ཚོ་འདི་Himalayan Coffee House མན་ཇུ་ཊི་ལ་ཡོད་པ་དེ་ལ་ང་ཚོ་གི་ད་ད་རིང་གི་ཨིན་ཊར་བིའུ་དེ་ཧ་ལམ་ཐེངས་མ་བཞི་པ་ཡིན་ན་ལྔ་པ་ཡིན་ན་དེ་འདྲ་ཅིག་ཆགས་ཀྱི་འདུག་ར། ཨ་ནི་དེ་ལ་ད་གཙོ་བོ་སྦྱིན་བདག་ལ་འཕྲིན་ལས་ལགས་གཙོས་པའི་ད་སྦྱིན་བདག་ཚང་མ་ཡང་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་འདི་ད་གིན་རེད། ཁྱེད་རང་ཚོ་གིས་ང་ཚོའི་ཨིན་ཊར་བིའུ་བརྙན་འདི་ཚོ་ན་གཟིགས་ཡིན་ན་ཁྱོད་ལས་ཀྱི་ཨ་ནི་བྷི་རན་ཌི་འདུག་ད་ལྟ་བོད་པ་བུ་གཅིག་གིས་ཨ་ནི་འདི་ང་ཚོ་ཁྱབ་བསྒྲགས་བྱེད་དུ་ད་ག་རང་གོན་པ་ཡིན། ཨ་ནི་དེ་ལས་རྒྱབ་སྐྱོར་གནང་རོགས་གྱིས། གཙོ་བོ་ནང་གི་གཙོ་བོ་ད་ད་ལྟ་ཅིག་ཆུང་བདག་ལགས་གསུངས་པ་ནང་བཞིན་རེད། ཅིག་ད་མ་འོངས་པ་ད་ཡ་ལྟད་མོ་འཁྲབ་མཁན་ཅིག་གི་བྱེད་ཡ་གི་ད་འདོད་པ་ད་ད་ལྟ་དོགས་པའི་སྒང་ལ་ཡོད། དེ་ལས་ཨ་ནི་གཙོ་བོ་ནང་གི་གཙོ་བོ་དེ་ད་མཆན་བྲིས་དུས་ཙམ་པ་ཀོ་མེན་ཊི་བྲིས་དུས་ར། བསམ་བློ་ཡིན་གཅིག་མིན་གཅིག་བཏང་རོགས་བྱེད་ཟེར་བ། ཨ་ནི་ད་ཡིན་གཅིག་མིན་གཅིག་སྡུག་ག་ཁྲིད་དགོས་ཡ་ཡོད་མ་རེད། གལ་སྲིད་ནོར་གི་ཡིན་ན་ནོར་འཁྲུལ་དེ་འདྲ་ཞིག་འདུག་ད་དེ་ལ་དཔག་པའི་ཡང་དེ་འདྲ་བྱས་ན་ག་འདྲ་འདུག་དེ་འདྲ་གི་ཡང་པོ་ཟི་ཊིབ་ཀོ་མེན་ཊི་རོ། པོ་ཟི་ཊིབ་དེ་འདྲ་ཅིག་བྲིས་མཁན་ད་ག་ན་ང་ཚོ་སྤྱི་ཚོགས་ནང་ལོགས་ཅིག་ཀོ་མེན་ཊི་བྲིས་མཁན་མང་པོ་ཅིག་ཡོད་རེད། ང་ཚོའི་འདི་སྒང་ལ་བྲིས་མཁན་ཡོད་རེད། འདི་ལབ་དུས་ཙམ་པ་ཡ། དམིགས་བསལ་གྱི་ཁྱེད་རང་ཚོ་ལ་ཡ་ད་ང་ཚོའི་ངོས་ནས་རེ་བ་ག་རེ་ཡོད་ལབ་ན། ཨ་ནི་ག་ལབ་ད་ཀོ་མེན་ཊི་དེ་བྲིས་ཡོང་དུས་མཆན་དེ་བྲིས་ཡོང་དུས་བསམ་བློ་ཡག་པོ་ཞིག་བཏང་བྲིས་རོགས་གྱིས། གཙོ་བོ་ཆུང་བདག་ལགས་མེ་སེ་ཇི་དེ་འདི་བྱས། ད་ག་ནང་བཞིན་ད་ཆུང་བདག་ལགས་ངོ་མ་ཤེས་མཁན་མང་པོ་ཡོད་ཀྱི་རེད་རོ། ཨ་ནི་དེ་ལ་ཡ་ད་ཁོ་རང་གི་དཔེ་དེ་ག་ལབ་སེམས་གཙང་མའི་ཐོག་ནས་ད་ཁོ་རང་གི་ནང་གི་ཡོང་ག་ལབ་ནང་ནས་ཆུང་དུས་ནས་བྱས་འདུག་ད་ལྟ་བར་དུ་ཚང་མ་ལ་སྒྲུང་བཤད་སོང་། དེ་ཡིན་དུས་ད་ད་ལྟ་གཙོ་བོ་ཆུང་བདག་ལགས་ད་ལྟ་ཀོན་ཊེན་ཊི་ཁི་རི་ཨེ་ཊར་རོ། འདི་ལབ་དུས་ཙམ་པ་ཡ། Of course ད་ལྟ་ཨིན་སི་ཊ་གྷ་རམ་ཕོ་ལོ་ཝར་དང་དེ་ག་ཚང་མས་མེ་ཊར་བྱེད་ཀྱི་ཡོད་རེད་བ། ད་གལ་ཆེན་པོ་ཆགས་ཡོང་གི་ཡོད་རེད། དེ་ལབ་དུས་ཁྱེད་རང་ཨིན་སི་ཊ་གྷ་རམ་ག་རེ་ཡིན་ན། ངའི་ཨིན་སི་ཊ་གྷ་རམ་མིང་ད་ཆུང་བདག་རང་ཡིན། ང་རང་ཡུ་ཟར་ནེམ་ཅིག་རང་ང་རང་མིང་རང་ཡིན་ཆུང་བདག་ད་ཆུང་བདག་ལབ་ནི་ང་ཚོ་གི་ད་ལྟ་ང་ཚོའི་བི་ཌི་ཡོ་འོག་ལ་ཡ་བརྙན་འདི་འོག་ལ་ཡ་ཨ་ནི་འདུག་སེ་བྲིས་ཀྱི་ཡིན་རེད་བ། ཨ་ནི་ཡུ་ཊུབ་ཅེ་ནལ་ཡོད་ན། ཡུ་ཊུབ་ཅེ་ནལ་ཡོད། ག་རེ། ཆུང་བདག་བི་ལོག་སི་ལབ་ནི་ཡོད། ཆུང་བདག་བི་ལོག་བི་ལོག་སི་ལབ་ནི་བི་ལོག་སི་ཡོད་རེད་ཟེར་བ། ཨ་ནི་དེ་དུས་གང་མང་མང་ཨ་ནི་ད་སབ་སི་ཀ་རའིབ་བྱེད་རོགས་གྱིས། དམིགས་བསལ་གྱི་ད་ཁོ་རང་ཨིན་སི་ཊ་གྷ་རམ་སྒང་ལ་ཡ་ཅིག་ཨེག་ཊིབ་ཡོད་དུས་ཙམ་པ་ཡ་ཨ་ནི་ཨིན་སི་ཊ་གྷ་རམ་དེ་ཡ་ད་གཟིགས་མོ་གཟིགས་མཁན་ཚང་མ་ལོག་གི་ཨ་ནི་ཡིན་གཅིག་མིན་གཅིག་ཕོ་ལོ་བྱེད་རོགས་གྱིས་ཟེར་བ། ཨ་ནི་འདུག་སེ་རེ་སྐུལ་དང་བཅས་ཨ་ནི་ཚང་མ་ལོག་གཟིགས་མཇལ་གནང་གོ། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་ཚང་མ་ལོག་ཡ།